བཙན་བྱོལ་བོད་མིའི་སྤྱི་ཚོགས་འཕེལ་རིམ་དང་བོད་རྒྱ་ཞི་མོལ་གྱི་སྐོར་ལ་ནི་བཀའ་སློབ་གནང་གི་རེད། དེ་མ་གནང་གོང་ལ་ནི་སྤྱིར་བཏང་སྐུ་ངོ་རྣམ་པ་གཉིས་ཀྱི་ལོ་རྒྱུས་མི་ཚང་མ་མཁྱེན་གྱི་ཡོད་དེ་རེད། ད་ང་ནང་བཞིན་ཡང་ལས་བྱེད་གསར་པ་མང་པོ་ཅིག་མཁྱེན་གྱི་མེད་པ་སོང་ཙང་། དེའི་ཆེད་དུ་མདོར་བསྡུས་ཞུ་ཆོག་ཅེས་ཞུ་གི་ཡིན། སྐུ་ངོ་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ནི་བོད་ལ་འཁྲུངས་ནས་སྤྱི་ལོ་1959ལོར་ཕ་མ་དང་ལྷན་དུ་བཙན་བྱོལ་ཕེབས་ནས་མ་སུ་རི་བོད་ཁྱིམ་དུ་བཞུགས་གནང་འདུག་དེ་གའི་སྤྱི་ལོ་1970ལོ་ལ་དབྱིན་ཡུལ་དུ་ཕེབས་ནས་སྲིད་དོན་དང་བོད་སྲིད་དོན་རིག་པའི་སློབ་སྦྱོང་གནང་ནས་སྤྱི་ལོ་1973ལོ་ལ་གཞུང་ཞབས་ཀྱི་ཁོངས་སུ་ཞུགས་ནས་ལོ་40ལྷག་གི་ནི་ཕྱག་ལས་གནང་དེ་གནང་འདུག་དེ་ཡང་དེ་ཡི་ཁོང་གིས་ཆོས་རིག་ལྷན་ཁང་དང་། ནང་སྲིད་ལྷན་ཁང་། ཤེས་རིག་ལྷན་ཁང་། ཕྱི་དྲིལ་ལྷན་ཁང་། བདེ་སྲུང་ལྷན་ཁང་བཅས་ཀྱི་བཀའ་བློན་གནང་ཡོད་པ་མ་ཟད་ནི་ལྡི་ལི་དང་ཨ་རི། སྦྲ་སིལ། ཡུ་རོབ་བཅས་ཀྱི་སྐུ་ཚབ་དོན་གཅོད་ཡང་ཞུས་གནང་འདུག་ད་ལྟའི་ཆ་ལ་ཁོང་རྒན་ཡོལ་དུ་ཕེབས་ནས་ནི་ཁེ་ན་ཌར་དེ་འདྲ་གནས་སྡོད་ཞུས་བཞག་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་མཆོག་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། ཁོང་བོད་ཁམས་ཁུལ་དུ་འཁྲུངས་ཤིང་། སྤྱི་ལོ་1963ལོ་ལ་ཁོང་སུད་སི་ལན་ལ་སློབ་སྦྱོང་ཆེད་བཏང་གནང་འདུག་དེ་རྗེས་ཁོང་གིས་ཚོང་ལས་དང་འཛིན་སྐྱོང་སྐོར་སློབ་གཉེར་གནང་ནས་སྤྱི་ལོ་1983ལོར་བོད་གཞུང་ཕྱི་དྲིལ་ལས་ཁུངས་དུ་ལོ་གཅིག་རིང་ལ་དང་བླངས་ཀྱི་ཞབས་ཞུ་གནང་རྗེས་ནི་85ལོར་ཁོང་སུད་སི་ལན་གྱི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་སྤྱི་ལོ་1992ལོ་ལ་ཁོང་སྐུ་སྒེར་ཡིག་ཚང་གི་ཕྱི་འབྲེལ་འབྲེལ་མཐུད་དྲུང་ཡིག་གནས་སྤར་བྱུང་ནས་ནི་95ལོ་ལ་ནི་ཡུ་རོབ་སྐུ་ཚབ་ཏུ་དོན་གཅོད་དུ་བསྐོ་གཞག་གནང་འདུག 2002ནས་བྱས་2010བར་ཁོང་གོང་ས་མཆོག་དམིགས་བསལ་སྐུ་ཚབ་མཚན་ཐོག་ནས་རྒྱ་གཞུང་གི་འགོ་ཁྲིད་དང་མཉམ་དུ་དངོས་གཞི་གི་གྲོས་མོལ་ཐེངས་དགུ་དང་བཞུགས་མོལ་ཚོགས་འདུ་གི་ཐེངས་གཅིག་དེ་བཞིན་གནང་བཞག་ད་ལྟའི་ཆ་ལ་ཁོང་ཡུ་རོབ་དམིགས་བསལ་སྐུ་ཚབ་དོན་གཅོད་དུ་ཕྱག་ལས་གནང་བསྡད་བཞག་ནི་སྐུ་ངོ་བློ་བཟང་ལགས་ཀྱིས་ནི་དེའི་གཏམ་བཤད་དེ་གཙོ་སྐྱོང་གནང་རོགས་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་ངོ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་བཞིན་འདིར་ཚོགས་ཞུགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོ་དབང་འདུས་ལགས་ཀྱིས་ད་ལྟ་སྐུ་ངོ་རྣམ་པ་གཉིས་ཀྱིས་ད་ལྟ་ངོ་སྤྲོད་གནང་བ་འདི་གཞིར་བཟུང་རེད། ད་ནང་བཞིན་གྱི་རྣམ་པ་ཚོ་ད་ཕལ་ཆེར་སྐུ་ངོ་རྣམ་པ་གཉིས་ཀྱི་ངོ་སྤྲོད་དེ་ཕལ་ཆེར་ཞུ་དགོས་ཀྱི་མ་རེད་བསམ་འདུག་ཚང་མ་ད་གསར་པ་ཁ་ཅིག་ཡོད་ན་མ་གཏོགས་མང་ཆེ་མཁྱེན་གྱི་རེད། དེ་འདྲ་སོང་ཙང་ངས་དེ་ཞུ་མ་དགོས་པའི་ཐོག་ནས་ད་ད་རེས་དུས་ཚོད་ཞེ་དྲག་མེད་པ་སོང་ཙང་ང་ཚོ་དུས་ཚོད་གང་ཡོད་པ་དེ་སྐུ་ངོ་རྣམ་པ་གཉིས་ཀྱིས་ད་རེས་བཀའ་སློབ་གསུང་བཤད་གང་མང་མང་ཅིག་ང་ཚོའི་ལས་བྱེད་ཚོ་ལ་ཐོབ་ཐུབ་ན་བསམ་པ་དེ་འདྲ་ཡོད། དེ་ཙང་ཨ་ནི་ད་ལྟ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཆོག་ད་ལྟ་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕེལ་རིམ་ཟེར་དང་ཐོག་ང་ཚོ་འདི་འཆར་གཞི་དེ་འདྲ་ཅིག་གླེང་ཡོད་རེད་དེ། ད་དེ་ཁོ་ཅིག་གཞི་རྒྱ་ཆེན་པོ་སོང་ཙང་ད་ལྟ་སྐུ་ངོ་གིས་ད་ལྟ་དེ་བཀའ་ཕེབས་དུས་ག་རེ་ཟེར་ཅིག་གིས་ང་ཚོ་ལས་བྱེད་ཚོ་ཅིག་ད་སྐུ་ངོ་ཅིག་རྒྱུན་རིང་པོ་ཅིག་ཕྱག་ལས་གནང་དུས་ད་ལྟ་སྤྱི་ཚོགས་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད། གཞུང་ནང་ལ་རེད། སྒྲིག་འཛུགས་ནང་ལ་རེད། ག་བ་མེད། ད་སྐུ་ངོ་རྣམ་པ་གཉིས་ཀས་ཕྱག་ལས་གནང་དུས་སོང་ཙང་དེའི་གི་ཅིག་གི་ཉམས་མྱོང་རེད། ཚོར་སྣང་རེད། ཨ་ནི་ཅིག་ལས་བྱེད་ཀྱི་ཚོ་གི་ད་ཅིག་དང་པོ་ཡར་ཞུ་དུས་ཀུན་སློང་ད་ནང་བཞིན་གྱི་ཅིག་ཨ་ནི་ཅིག་གི་ག་སོར་སོ་སོ་ལས་ཀ་བྱེད་དུས་དེ་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་དེ་ཚོར་གདོང་ལེན་ག་རེ་གནང་དགོས་ཀྱི་ཡོད་མེད་དང་ཅིག་ཕྱི་ནང་གི་ད་ག་ཅི་མཛད་ཇུས་ག་འདྲ་ཡོད་མེད་དེ་ཚོ་ཉམས་མྱོང་གི་ཐོག་ནས་ད་ནི་སྐུ་ངོ་ཐུགས་ཕན་གསོས་པའི་གི་ད་ནི་ཅིག་བཀའ་སློབ་དེ་འདྲ་ཅིག་གི་མ་བྱུང་ན་ཕལ་ཆེར་ལས་བྱེད་ཚོར་ཐུགས་ཕན་གསོ་བ་མིན་འགྲོ་ཟེར་དེ་འདྲ་ཅིག་བཀའ་གནང་གི་འདུག་བྱས་ཙང་དེ་འདྲ་ཅིག་དང་ཨ་ནི་ད་ལྟ་སྐུ་ངོ་ད་ལྟ་དེ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ལྟ་དེ་བོད་རྒྱ་ཞི་མོལ་དང་འབྲེལ་བའི་ཨ་ནི་དེ་གི་ཅིག་རྒྱུས་མངའ་རེད། ཉམས་མྱོང་ཤུགས་ད་འགོ་བཙུགས་ནས་ད་ད་ལྟ་བར་དུ་དེ་ཡོད་པ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཅིག་ཨ་ཡ་མ་ཅིག་གལ་ཆེ་ཆེ་ལྷག་པར་དུ་ད་ལྟ་རྣམ་པ་ཚོར་དེ་ཅིག་མ་ཅིག་ཐུགས་འདོད་འདྲི་ཤོག་ཅིག་མ་བཀྲམ་གནང་ཡོད་ས་རེད། ཕལ་ཆེར་དེའི་ནང་ལ་ཡོད་བསྡད་པའི་རྣམ་པ་ཚོ་ཡང་ཅིག་ཐུགས་འདོད་ཡོད་པ་ཅིག་ཤེས་འདོད་ཡོད་པ་དེ་འདྲ་ཡོད་ན་དེའི་ཐོག་ལ་མ་ཅིག་གསུང་ཐུབ་ན་ཟེར་བྱས། སྤྱིར་བཏང་ད་ལྟ་སྐུ་ངོ་རྣམ་པ་གཉིས་ཀས་གསུང་ཡག་དེ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ད་ཅིག་ཕལ་ཆེར་ཟླ་བ་གཅིག་གཉིས་མ་གསུངས་བསྡད་ན་བས་གསུང་ཡག་ཡོད་པ་བཟོ་འདྲ་ཞིག་རེད། དེ་ཡང་དེ་འདྲ་སོང་ཙང་ད་རེས་གང་བསྡུས་བསྡུས་ཅིག་བྱས་ནས་དེ་སྙིང་བསྡུས་འདྲ་པོ་ཅིག་མ་བྱུང་ན་ཟེར་བྱས་སྐུ་ངོ་རྣམ་པ་གཉིས་ཀྱི་ད་འགྲོ་དགོངས་པ་དེ་འདྲ་ཞིག་འདུག་བྱས་ཙང་ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་དེ་གསུང་བཤད་དབུ་ཚུགས་གནང་རོགས་གནང་ཞེས་དང་པོ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དེ་གནང་རོགས་གནང་ཞུ་ཡ་ཡིན། གསུངས་པ་འདི་དྲི་བ་རེད། ལ་ཐུགས་རྗེ་ཆེ། སོང་ང་། ད་ནི་དེ་ཡ་ད་ང་གཉིས་བོད་རྒྱ་ཞི་མོལ་གྱི་ད་དམིགས་བསལ་ཚོགས་ཆུང་ཚོགས་འདུ་ལ་བཅར་བའི་སྐབས་དེ་ལ་ཡ་ཨ་ནི་གཞུང་ཞབས་རྣམ་པ་ཚོ་ལ་ཡ་སྐད་ཆ་ཚིག་ཁ་ཤས་བཤད་ཐུབ་ན་ཡག་པོ་འདུག་ཁ་སང་ཐོག་མ་བཀའ་གནང་འདུག་བྱས་དུས་ད་མཚུངས་ནང་བཞིན་ད་ བཀའ་མོལ་ཞུ་ཡག་གི་བརྗོད་གཞི་དེ་ཕལ་ཆེར་ད་འདི་འཁོད་བསྡད་དེ་ཡིན་པ་འདྲ། དེ་བཀའ་གནང་སོང་། བྱས་དུས་གནས་སྐབས་ཙམ་ད་རང་འགྲིག་འདུག་ཞུས། ཡང་བསམ་སྟངས་དེ་ཙམ་འདམ་སོང་ནང་བཞིན། ད་རིང་པོ་ཞུས་པས་ན་ནི་ཁོ་རིང་པོ་ཞེ་པོ་སྒྲུང་སོབ་ཚེ་གང་ཅི་ད་ལོ་རྒྱུས་རིང་པོ་ཆགས། དེ་ཁོ་ཐུང་ཐུང་ཞེ་པོ་བཟོ་ག་ཕྱིན་པས་ན་ནི་མགོ་ཡང་མེད་གཞུག་མེད། དེ་འདྲ་ཅིག་ཐུབ་པའི་གསོལ་བ་ཅིག་ཨ་ཡོང་བསམ་པར་བྱུང་། བྱས་དུས་ད། ཐོག་མ་ད་དེ་ང་དེ་ད་རིང་གངས་ཅན་སྐྱིད་གཤོངས་དུ་བཅར་ནས་རྣམ་པ་ཚོ་མཇལ་ཡག་གོ་སྐབས་བྱུང་སྟེ་ཞེ་དྲག་དགའ་པོ་བྱུང་། ཨ་ནི་འདུག་སེ་མར་བལྟས་བསྡད་པའི་སྒང་ལ་ཡ་ང་ཚོ་ད་ལོ་མང་པོ་མཉམ་དུ་གཤིབས། འཐབ་གྲོགས་གཅིག་ད་མང་པོ་ཅིག་བར་སྐབས་མ་མཇལ་འདྲ་ཞལ་མཇལ་འདུག་བྱས་དུས་ཙམ་ནས་དེ་ད། དམིགས་བསལ་གཅིག་སེམས་ནང་ལ་ཡ་དགའ་སྣང་རེ་བྱུང་གི་འདུག་གང་ཟེར་ང་རའི་ད་མི་ཚེ་ཆ་ཚང་སྒྲིག་འཛུགས་འདིའི་ནང་ལ་སྐྱེས་པ་རེད། གངས་ཅན་སྐྱིད་གཤོངས་ད་ལྟ་འདི་ད་ལྟ་ང་ཚོས་ད་མང་པོ་ཞེ་པོ་གཟིགས་ཞུ་བ་འདི། དང་པོ་ཉོ་དུས་ཙ་ནས་ཀོང་ཀུན་བདེ་གླིང་ད་ཁྱེད་ཚོ་མང་པོ་ཅིག་མཁྱེན་མ་ཀོང་ཀུན་བདེ་གླིང་སུ་ཡིན། དེབ་ཚོའི་ཐོག་ཐུགས་རྗེ་ཆེ་རེད། ཀོང་ཀུན་བདེ་གླིང་རྐང་བཤད་ན་བྱས་ནས་དེ་ཨ་མར་ནཱཐ། ཨ་མར་ནཱཐ་ཨི་སི་ཊེ་ཊི་ཟེར་བྱས་ནས་ས་ཆ་དེ་གཟིགས་པ་རེད། གཟིགས་དུས་ཙ་ནས་ད་ཁྲིམས་མཐུན་ཡིག་ཆ་བཟོ་ཡ་གང་དེ་ས་བདག་ལ་བཀའ་མོལ་གནང་དེ་ཚང་མ་གསུང་རྒྱུ་ངས་ཞུས་བསྡད་པ་རེད། བྱས་དུས་འདི་མ་གཟིགས་གོང་ནས་ཡ་དེ་བ་མང་པོ་ཡོང་བྱས་བྱས་ནས་ད་ས་ཆ་དེ་ལྟ་བར་བ། བྱས་ནས་ཁོ་འབྲེལ་བར་ཆགས་པ་རེད། དེ་ནས་ལས་ཁུངས་ཡི་གེ་ཐོག་ཁ་ནས་མོར་ཊི་མར་ཧོལ། ད་ལྟ་བཞུགས་སྒར་སྐུ་ཚབ་བཞུགས་ས། དེ་ལྟར་བཞུགས་སྒར་སྐུ་ཚབ་ཕེབས་ནས་ཁང་པ་རྒྱ་སྐྱེད་ལ་ཞུགས་ཕྱིན་པ་རེད་བ། མ་གཏོགས་བོད་གཞུང་ཆ་ཚང་ཅིག་མི་ཚང་སྒེར་གཅིག་ཁང་པའི་ནང་ལ་ཡིན་ནའི་འགོ་བཙུགས་ནས་དེ་མ་སྤོས་བར་དུ་སྤོས་བར་དུ་ང་ཡོད་ད་གང་བྱས། ལས་ཁུངས་ད་དེང་ད་ལྟ་ཁང་པ་རྙིང་འདི་འོག་དེ་ཡོད་པ། ད་བོད་གཞུང་ཆ་ཚང་འདི་རེད་ད་གང་བྱས། དེའི་འོག་གཞན་དེ་བ་ཁང་པ་ཅིག་གཡོག་པོ་བསྡད་ས་སོར་འདི་གཅིག་གཉིས་ཤིག་འདུག་གཞན་གང་ཡོད་མ་རེད། ལས་ཁུངས་མི་སྒེར་སྤོས་པའི་སྐབས་ལ་ཡ། བོད་གཞུང་ལས་ཁུངས་ཚང་མ་ལ་ཁ་པར་གཅིག་དེ་དེའི་བར་གྱི་བར་འཁྱམས་དེ་གང་བཞག་བཞག་བར་འཁྱམས་དེ་ནང་བཞག་བཞག་རེད། ཨ་ནི་ནང་སྲིད་ཕ་གིར་བྱས་ཆོས་དོན་དེ་བྱས་ཤེས་རིག་དེ་བྱས་ཕོ་ཕྱོགས་དེ། སྐབས་དེ་ཙ་ནས་ཕྱི་སྲིད་ཟེར་ལས་ཁུངས་ཅིག་ཡོད་རེད། གཞུག་ལ་ཡ་དེ་ཏོག་ཙམ་ཞིག་འགྱུར་བ་བཏང་བྱས་བྱས་ནས་ཕྱི་སྲིད་མེད་གཞུག་བདེ་སྲུང་ཆགས་པ་རེད། ད་ལས་ཁུངས་བཞི་ལ་ཡ་ཁ་པར་དེ་ཡོད་དེ་བར་དུ་དེ་ནང་སྲིད་ཀྱི་སྒོ་ཡར་འཛུལ་ས་དེ་བཞག་བཞག་པ་རེད། ཨ་ནི་ཞལ་པར་འབྱོར་སོང་ན་ནང་སྲིད་ཡིག་སྐྱེལ་དང་ཞལ་ངོ་ལ་རྣམ་པ་ཚོ་ཕལ་ཆེར་ད་ཐེངས་མ་ཁོང་དེ་བདེ་སྐྱིད་གླིང་དུ་བ་རྒན་ཡོལ་ཕྱིན་གཅིག་བྱས་ན་ད་བསྡད་ཡོད་ན་མ་ནི་ཡིན་བྱས། ཁོང་དེ་དམག་མི་དེ་ན་ཚོ་སྐུ་སྲུང་དམག་མི་འདྲ་ཞལ་ངོ་ལགས་ཟེར་གྱི་ཁོང་དམག་མི་བྱས། ཨ་ནི་ཁོང་ཅིག་ཏོག་ཅིག་དབང་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནས་དངོས་གནས་བྱས་ན་ཁོང་ཡིག་སྐྱེལ་རེད་པ། དེ་ལས་བྱེད་ཕལ་ཆེར་ཅིག་དྲུང་ཆེ་དང་དེ་ཚོའི་ཏོག་ཅིག་ཁོང་ལ་ཡ། ཨ་ནི་འོ་ཁོང་མ་ཁ་པར་ཏིར་ཏིར་ཟེར་དུས་ཙམ་ནས། ཨ་ནི་ཞལ་ངོ་ལགས་མར་ཐོན། ཨ་ནི་ཁ་པར་དེ་ཡར་སྤྲད་ཁོང་སྐད་པ་ཅིག་ཧེ་ལོ་ཟེར་བྱས། ཨ་ནི་ཁོང་ཧིན་དི་ཞེ་དྲག་ཤེས་ཀྱི་མ་རེད། དེ་མ་གཞི་ལས་ཁུངས་འབྲེལ་བ་བྱེད་མཁན་དེ་ཀུ་ལུ་དང་ཅམ་པ་དང་དེ་བ་ལམ་སྲོལ་གྱི་དེ་འདྲའི་མི་དེ་འདྲ་མཚམས་མཚམས་བཏང་ཡོང་འདུག་ཅིག་ད་ཁོང་ཚོ་བདེ་སྡུག་ཡོད་བསམ། བྱས་ཏེ་ཞལ་ངོ་ལགས་སྐད་པ་ཅིག་ཧེ་ལོ་ཟེར་བྱས། ཨ་ནི་སྐད་རྒྱག་ཞལ་ངོ་ལགས། ཤེས་རིག་ཡིན་ན་ཤེས་རིག་རེད་དོ་ཟེར། ཨ་ནི་ཤེས་རིག་གི་དེ་བ་ཅིག་ནས་ལས་བྱེད་ཅིག་ཡར་མར་ཕེབས་ཅིག་བྱས་ནས་ཡར་ཁ་པར་ལེན་ཅིག་ད་འགོ་ནས་བཙུགས་གང་བྱེད། འོ་ད་འགྲོ་སྟངས་དེ། ད་ད་ནང་ང་ཚོའི་གི་དེ་ག་ཅིག་གི་གནས་སྟངས་རྒྱ་ཆེ་ཆུང་ག་ཡིན་ད་ང་ཚོས་ནས་ཡར་རྒྱས་ག་ཚོད་ཕྱིན་མིན་དེ་རེད་བ། བྱས་དུས་ཙང་ད་དེའི་གི་ལོ་རྒྱུས་མར་ཞུ་དགོས་བྱུང་ན་ཨ་ནི་མི་ཚེ་མ་རེད་ནས་བྱས་བྱས་འགོ་ཚུགས་དགོས་དུས་དེ་ཞེ་དྲག་ཟེར་མི་འདུག་ངས་ད་ལྟ་དེ་མ་བཅར་གོང་ང་ད་དེ་བ་བཅར་ནི་མ་བཅར་ཅིག་ཐུག་ཆུག་ད་ལྟ་དེ་ཚོགས་འདུ་འདྲ་བཅར་མི་འདུག་ལས་བྱེད་ད་བར་སྐབས་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། ངས་མཇལ་ཡག་གི་གོ་སྐབས་ཟེར་བྱུང་བ་མ་རེད། བྱས་ཙང་ངས་ད་སྤྱིར་བཏང་གོ་བསྡད་བྱས་པ་ཡིན་ན་ལས་བྱེད་ད་བར་སྐབས་ལ་གསར་པ་མང་པོ་ཕེབས་ཡོད་རེད་འདི་གོ་སོང་། བྱས་དུས་ད་ འདུག་སེ་བལྟས་བསྡད་པ་ནས་མང་པོ་ཅིག་ད་མདུན་བྱུང་ཡང་བ་འདྲ་ཞིག་མང་ཆེ་ཞལ་རས་འདུག་སེ་ཞལ་ཚོར་མི་འདུག་བྱས་དུས། ཨ་ནི་ལས་བྱེད་ཀྱི་ད་ཐོག་མར་ལས་བྱེད་ཞུགས་པའི་སྐབས་ད་སོ་སོའི་གི་ཅིག་ཐག་གཅོད་ཟེར་ནས་མི་འདུག་དམ་བཅའ། ཨ་ནི་ལས་བྱེད་ཞུགས་པའི་རྗེས་ལ་ཡ་ད་ང་ཚོས་ཅིག་ལས་དོན་ཐོག་ལ་འགན་འཁྱེར་སྟངས་དེ་ང་རའི་ཉམས་མྱོང་ཡོད་པའི་ཐོག་ནས་ད་སྐར་མ་དེ་ཅིག་རོབ་ཅིག་ཞུ་ཐུབ་ཡིན་ན་ཅིག་བྱས་ཐུབ་པའི་བཟོ་འདྲ་ཁ་རེད། ཅིག་བྱས་ཐུབ་པའི་ཟེར་མ་བཟོས་པ་ནས་གལ་ད་ག་ཅིག་ངའི་ཀུན་སློང་དེ་ཡིན། དེ་འདྲ་སོང་དུས་ཙང་ནས། བོད་གཞུང་གི་ལས་བྱེད་ལ་ཞུགས་པའི་སྐབས་ལ་ཡ། གཅིག་ནས་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོའི་ད་ལྟའི་གི་བོད་མི་རིགས་འཐབ་རྩོད་ད་དངོས་གནས་དུས་ཚོད་གཉན་འཕྲང་ཅན་འདི་འདྲ་ཅིག་སླེབས་བསྡད་པའི་སྐབས་ལ་ཡ། ཆོས་སྲིད་ག་རེའི་ཐོག་ནས་བསམ་བཏང་བ་ཡིན་ནའི་བོད་གཞུང་གི་ཞབས་ཕྱི་ཞུ་ས་དེ་དཔེ་མ་སྲིད་སྐལ་བ་བཟང་པོ་རེད་བསམ་འདུག་དཔེར་ན་ང་རང་བྱས་པ་ཡིན་ནའི་མི་ཚེ་ཆ་ཚང་ད་སྒྲིག་འཛུགས་འདི་ནང་སྐྱེལ་བ་རེད། བྱས་དུས་ཙང་ནས་ཅིག་རྒན་ཡོལ་འགྲོ་བསྡད་པའི་སྒང་ལ་སོ་སོ་ད་སྐལ་བ་བཟང་པོ་ཡིན། སོ་སོས་ད་ཅིག་རྒྱལ་ཁབ་མི་རིགས་དོན་དག་ལ་ད་གང་ཅིག་ཞུ་ཡ་སོ་སོས་ད་ནུས་པ་གང་ཡོད་དེ་ཞུ་ཡ་གི་གོ་སྐབས་བྱུང་བསམ་བྱས་ནས་ཅིག་ཚོར་སྣང་དེ་ཤུགས་ཆེན་པོ་ཡོང་བསྡད་འདུག་ཁོ་དངོས་ཡོད་གནས་ཚུལ་རེད། ད་ངས་འགྲེལ་བཤད་ཞུ་མ་རེད། གང་བྱས་ང་ཚོའི་བོད་གནས་ཚུལ་དེ་ག་རེ་ཆགས་བསྡད་རེད། ད་གཞིས་ལུས་ཀྱི་དངོས་གནས་བོད་ནང་ལ་ཡོད་མཁན་བོད་པ་འདི་གྱད་ཀྱི་ཅིག་སེམས་ཤུགས་དང་གནས་སྟངས་ཁག་པོ་དེ་འདྲ་ཅིག་འོག་ནས། ང་ནི་མཚམས་མཚམས་ད་ལྟ་དེ་བོད་ནང་ལ་གཞས་ཀྱི་ཚིག་དེ་ཚོ་རྣམ་པ་ཚོས་གསན་གྱི་རེད་པ། ཧ་ལས་པའི་དངོས་གནས་དྲང་གནས་མི་རིགས་རིག་གཞུང་ཚོར་སྣང་དེ། ད་སྐབས་རེ་ག་འདྲ་བསམ་གྱི་འདུག་ད་དེ་ག་ཅིག་གི་གཞས་བཏང་ནས་ཡང་ཅིག་ང་ཚོས་ཅིག་རྒྱ་མིའི་གཟིམ་སྡུག་བཏང་ཅིག་བྱེད་ཀྱི་འདུག་བསམ་ནས། ཡང་གཞས་ཚིག་ཚོ་ཉན་ཅིག་བྱེད་དུས་ཙང་ནས་མི་ཡང་ག་རེ་དེ་ག་ཅིག་བྱུང་མི་འདུག་བསམ། ག་ཅིག་གཙོ་བོ་དེ་ཧ་ལས་པའི་སེམས་ཤུགས་ཆེན་པོ། ད་རྒྱུན་བོད་སྔ་མོའི་གི་བོད་རྙིང་པ་ཟེར་ད་ད་ཤེས་ཀྱི་ཡོད་མ་རེད་དེ། མི་རབས་གསུམ་པ་བཞི་པ་སླེབས་ཐེབས་དུ་འཛུལ། ད་བོད་ཆོལ་ཁ་གསུམ། དེ་འདྲས་ཀྱི་ད་མིའི་གི་ག་ཚོད་བས་ནས་བོད་ནང་གི་དེ་གྱད་དཀའ་ལས་བརྒྱབ་ནས། དགྲ་ཡི་གི་ད་ག་ཚོད་རྒྱབ་ཚུགས་ཀྱི་བའི་འཇིགས་སྣང་འོག་ལ་ཡ། དེ་འདྲས་སོང་ཙང་ང་ཚོ་རང་དབང་ལུང་པ་ལ་སླེབས་བསྡད་དེ་གྱད་དེ་ད་དངོས་གནས་དྲང་གནས་ཀྱི་ད་ཅིག་ཁོང་ཚོའི་སྐུ་ཚབ་བྱས་བྱས་ནས་ང་ཚོས་ད་དཀའ་ལས་རྒྱག་དགོས་དེ་ང་ཚང་མས་ད་བོད་མི་ཚང་མས་ཀྱི་འགན་ཆགས་བསྡད་རེད། དེ་འདྲས་ཅིག་འགན་ཡོད་པའི་ཐོག་ནས་ཨ་ནི་བོད་གཞུང་གི་ད་ཞབས་ཕྱི་ཞུ་ཡ་ནང་ལ་ཞུགས་ས་དེ་རྣམ་པ་ཚོ་ལོ་ཆུང་བ་ཚོ་ཧ་ལས་པའི་གི་གཟི་བརྗིད་དངོས་གནས་བསྔགས་བརྗོད་ཞུ་འོས་པའི་ཐག་གཅོད་རེད། དེ་འདྲས་སོང་དུས་ཙང་ནས་དཔེར་ན་ལས་བྱེད་ནང་ལ་ཞུགས་ཀྱི་ཡིན་སོ་སོས་དང་པོ། ད་ཡི་འདྲ་མ་འདྲ་ཡོང་སྲིད་ཀྱི་རེད་པ། ངས་བར་སྐབས་དེ་འདྲ་དེ་གོ་ཡ་གོ་གི་འདུག་རྡ་རམ་ས་ལ་ལས་བྱེད་ལ་ཡ་ཞུགས་པའི་སྐབས་ལ་ཡ་དེ་ཅིག་དེ་ནས་ཕྱིར་འགྲོ་སའི་སྡིངས་ཆ་ཅིག་ངོས་འཛིན་བྱེད་དགོས་རེད། ལས་བྱེད་ནང་ལ་ཡ་ཞུགས་ཨ་ནི་དེ་ནས་ད་ཕྱི་རྒྱལ་དེ་བར་འགྲོ་ཡ་གི་བྱས་དུས་སྐབས་རེ་ངས་དེ་འདྲ་ང་ཞིབ་ཕྲ་གས་ཧ་གོ་མ་རེད། དེ་འདྲ་གསུང་མཁན་དེ་འདྲ་ད་ལྷག་དོན་ལས་བྱེད་བགྲེས་པ་དེ་འདྲ་ཐུགས་འཚབ་ཆེན་པོ་བྱེད་ཀྱིན་ད་ང་ཚོ་ལས་བྱེད་ནང་ཚགས་སོང་ཙང་མཉམ་དུ་ལོ་མང་པོ་དཀའ་ལས་བརྒྱབ་སོང་། གསུངས་པའི་སྒང་ལ་ད་ལས་བྱེད་ཞེ་པོ་ཅིག་ལས་བྱེད་ནང་ནས་ཡར་ཕེབས་ཨ་ནི་དེ་ནས་ཡང་དགོངས་པ་ཞུས་ཕེབས། ཨ་ནི་ཅིག་སྐུ་ངལ་ཡོད་པ་ཅིག་ད་ཀུན་སློང་དེའི་བཟོ་བྱས་བྱས་ནས་རྣམས་ནི་ལས་བྱེད་ནང་ཕེབས་པ་ཡིན་ན། ཨ་ངས་དེ་ད་ཁར་ཁ་ཐུར་ཞུས་པ་ཡིན་ན་ཁོ་དེ་ད་ཞེ་དྲག་ཁྱད་མ་རེད་བསམ་འདུག་དེ་འདྲ་སོང་དུས་ཙང་ནས་ལས་བྱེད་ནང་ལ་དང་པོ་ཞུགས་པའི་སྐབས་ནས་སོ་སོས་ཐག་གཅོད་ཅིག་ཏན་ཏན་བྱེད་དགོས་བསམ། སྒྲིག་འཛུགས་འདིའི་ནང་ལ་ཞུགས་པའི་སྐབས་ལ་ཡང་། བོད་གཞུང་གི་ལས་བྱེད་བྱེད་ཟེར་དུས་ཙང་ནས་སོ་སོའི་སྒེར་གྱི་དཔེར་ན་ང་སྔ་མོ་ལས་བྱེད་བྱེད་པའི་སྐབས་ལ་ང་ཚོ་ལས་བྱེད་ནང་ཚུད་གོ་བསྡུར་མང་པོ་ཡོང་དེ་ལ་ཁོ་ཚོ་བགྲེས་པོ་ཅིག་རེད། བོད་གཞུང་ལས་བྱེད་ཞུགས་པའི་སྐབས་ལ་སྒེར་གྱི་བསམ་བློ་བཏང་བ་ཡིན་ན་དཀའ་ངལ་ཆེན་པོ་རེད། སྔ་མོ་ད་ལྟ་སྐུ་ངོ་མདོ་དབང་ལགས་ཅིག་ད་ཁྱེད་མཁྱེན་གྱི་ད་ལྟ་རྒན་ཡོལ་ཕེབས་ཕེབས་ཞུ་བ་རེད། སྔ་མོ་ཁྲིམས་ཞིབ་ཆེད་གནང་བཀའ་བློན་བདེ་སྲུང་བཀའ་བློན་ཅིག་གནང་རེད། སྐུ་ངོ་མདོ་དབང་ལགས་སྔ་མོ་ང་ཚོ་ཅིག་ཚོགས་འདུ་ཅིག་སྐབས་ལ་ཡ། སྐུ་ངོ་ཁོ་རང་གི་ གཟིམ་ཤག་གནས་སྟངས་ཅིག་ལས་ཅིག་སྐོར་ལ་འགྲེལ་བཤད་ཞིག་གནང་སོང་། ཁོང་སྐུ་ཟླ་བྱས་ཨ་བ་བྱས་དེ་གས་བྱས་པའི་སྒང་བོད་གཞུང་ཕོགས་དེ་ཉི་མ་20་ཙམ་ནང་རྫོགས་འགྲོ་གི་འདུག་གང་བྱས། ད་དེ་ལས་བརྒལ་ནས་ག་དགོས་རེད། ཁོ་ཡོང་སྒོ་གཞན་པ་གང་ཡོད་མ་རེད་ད་གང་བྱས། ད་དེ་ག་ཅིག་བསྲི་ཚགས་བྱས་ནས། ཨ་ནི་ད་སོ་སོའི་གི་ནང་མི་བུ་ཕྲུག་དེ་གས་དེ་ཟ་མཁས་འཐུང་མཁས་བྱས་བྱས་ནས་བསྡད་དགོས་དེ་ཁོ་དངོས་ཡོད་གནས་ཚུལ་རེད། ཚེ་རིང་དབང་རྒྱལ་ལགས་ཁ་ཤས་མཁྱེན་གྱི་རེད་ད། ཚེ་རིང་དབང་རྒྱལ་ལགས་ཀྱིས་ཁོ་རང་ཡང་སུ་ཁོ་རང་རྟེན་གཞི་གསར་པ་ཞིག་རེད། ཉིན་གཅིག་ང་ཚོ་སྐད་ཆ་བཤད་ཙ་ནས་ད་ངའི་མོ་ཊ་དེ་མོག་མོག་བཟོ་ཡ་མོ་ཊ་དེ། ད་དེང་སང་དེ་ན་མོག་མོག་ལྷང་ཁ་ཡག་པོ་བཅད་བཏང་ཐུབ་མི་འདུག་ས། ཁོ་ག་རེ་ཟེར་ན་ཟེར་བྱས་ལ་མོ་ཊ་ན་མོག་མོག་ལྷང་ཁ་ཡག་པོ་བཏང་ཐུབ་མི་འདུག་ངས་ཁོ་ག་ཁྱེད་གར་སོང་མོ་ཊ་ནང་མོག་མོག་ལྷང་ཁ་ཡག་པོ་བཏང་ཐུབ་མི་འདུག་མོག་མོག་མོ་ཊ་ནི་ལྷང་ཁ་བཏང་ཡ་བཟོས་བཞག་རེད་ག་རེ་བྱས་པས། ད་དེ་བས་ཁོང་མང་པོ་ས་གནས་མང་པོ་གཞིས་ཆགས་མང་པོ་ཕེབས་རེད། མང་པོ་སྤོས་རེད་བ། བྱས་ཙང་ད་དེ་མོ་ཊ་དེ་ནི་ཐོག་མ་ནས་ཅིག་ཉོས་བྱས་ཡོད། ད་དེ་འབོ་རེ་དང་དེ་ཚོའི་ནང་བླུགས་བྱས་བྱས་རེ་ལི་མོ་ཊའི་ནང་ལ་ཡར་གཡུག་མར་གཡུག་ད་ཚང་མ་སྐྱེ་གི་སྐྱུག་བྱས། མོ་ཊ་དེ་ཕན་ཐོགས་ཟེར་མི་འདུག་མོ་ཊ་ནང་མོག་མོག་ལྷང་ཁ་ཡིན་ན་བཏང་ཐུབ་མི་འདུག་ད་གང་བྱས་དེ་དངོས་ཡོད་གནས་ཚུལ་རེད། དེ་འདྲའི་གི་དཀའ་ངལ་ཡོད་པ་ཅིག་མཁྱེན་ནས་ཨ་ནི་བོད་གཞུང་ལས་བྱེད་ནང་ལ་ཞུ་ཡག་གི་དེ་ཤེས་པའི་ཐོག་ནས་གནང་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་འདྲ་ཅིག་ཤེས་ནས་ཨ་ནི་བོད་གཞུང་ལས་བྱེད་ནང་ཞུགས་པ་ཡིན་ན་ང་རའི་ཏོག་ཙམ་ཉམས་མྱོང་ཅིག་བལྟས་ནས་ཞུས་ན། སོ་སོའི་གི་ལྟོ་གྲོད་ཁོག་གང་དུག་ལོག་སྤུ་གུ་དེ་གས་ད་ལྟ་མ་ཐུབ་པའི་བོད་གཞུང་དེ་འདྲའི་བོད་གཞུང་སྐྱོ་བོ་གས་མ་རེད། ཡོད་མ་རེད་བསམ་འདུག་ད་སྤུ་གུ་ལ་སོ་སོའི་སྤུ་གུ་ལ་ཡ་དཔེ་དེ་མོ་ཊ་སྦག་སྦག་ཨ་ནི་ད་དེང་དུས་ཀྱི་ཅིག་འཕྲུལ་ཆས་འདྲ་མ་འདྲ་འདི་དགོས་ཡོད་ན་ནི་འདི་ཁག་པོ་རེད། ད་སྤུ་གུ་ལ་ག་རེ་དགོས་རེད་ཟེར་ན། ཕ་མའི་བྱམས་སྐྱོང་། སློབ་གྲྭ་སློབ་སྦྱོང་ཚགས་ཚུད་ཐག་ཆོད། དེ་ནི་བོད་གཞུང་ཚང་མ་ལྟ་རྟོག་གནང་དགོས་རེད། ད་སྤུ་གུ་སློབ་སྦྱོང་ཡག་པོ་སྤྲད་ཅིག་བྱས་པ་ཡིན་ན་ཨ་ནི་སོ་སོའི་སྤུ་གུ་དེ་ཚོ་ཡང་མི་ཁོ་རང་ཚོའི་མདུན་ལམ་བཙལ་བྱས་བྱས་ཕ་མ་ལ་ཕན་ཐོགས་ཡོང་གི་རེད་བ། བྱས་དུས་ཙ་ན་སོ་སོ་རང་གི་ཐོག་ནས་གནས་སྟངས་དེ་འདྲའི་ཅིག་བསམ་བློ་བཏང་ནས་ཨ་ནི་བོད་གཞུང་ལས་བྱེད་ནང་ཞུགས་ནས་ཨ་ནི་དེའི་ནང་ལ་དཀའ་ལས་མཉམ་དུ་བརྒྱབ་ཡིན་ན། དཔེར་ན་མི་ཐོག་གོང་མ་དེ་ཚོས་དངོས་གནས་དཔེར་ན་མི་ཐོག་གོང་མ་ཟེར་ད་ང་ཟེར་གི་མེད་ད། ངའི་གོང་མ་དེ་ཚོ། དཔེར་ན་ང་བཀའ་བློན་བྱས་ང་ལས་བྱེད་ནང་སླེབས་དགའ་རོགས་སླེབས་པའི་སྐབས་ལ་བོད་གཞུང་གནས་སྟངས་ཡག་ཤོས་ཆགས་ཚར་དུས་ཙ་ན། མོ་ཊ་ཞོན་ན་མོ་ཊ་ཞོན་ཡ་ཡོད་རེད། རི་ལི་དེ་ཕྱིན་པའི་རི་ལི་གྲང་གློག་ནང་འགྲོ་ཡ་ཡོད་རེད། གནམ་གྲུ་ནང་ཕྱིན་པའི་གནམ་གྲུ་ནང་འགྲོ་ཡ་ཡོད་རེད། དང་པོ་དང་པོ་མི་ཐོག་དང་པོ་དེ། བཀའ་ཟུར་དེ་ཚོ་དཔེར་ན་ང་ཚོའི་སོམ་དེ་དཔེར་ན་ཁོང་དབང་རྡོར་ལགས་དང་ངས་ཕྱག་དེབ་ཅིག་ཉོས་པ་ད་ལྟ་ཁོང་ནང་སྲིད་བཀའ་ཟུར། ཁོང་མཉམ་དུ་གཞིས་ཆགས་ང་དེ་ཚ་ཨིན་ཀྲོང་རེད་བ། གསུང་རྒྱུ་ཁོང་ག་བ་ཕེབས་ནས་ང་མཉམ་དུ་ད་འགྲོ་རེད་བ། ཨ་ནི་དེ་དུས་ཙ་ནས་འབོ་ཆུ་དེང་སང་འབོ་ཆུ་དེ་ཕལ་ཆེར་ད་མཐོང་ཡ་ཁོང་ཡོད་ས་མ་རེད་བ། འབོ་ཆུ་ནང་ལ་ཀམ་པ་ལི་དང་བསྙེན་བཀུར་བྱས་ཨ་ནི་དུག་ལོག་བརྗེ་ཡར་ཅིག་བྱས། ཨ་ནི་ཁོ་བྲིས་བྱས་དེ་འགྲོ་རེད་བ། ཨ་རི་ལི་དེ་ཐར་ཌི་ཀི་ལ་སི་ལ་ཕེབས། ད་འབོ་ཆུ་མི་ཁོང་འབོ་ཆུ་ཡོད་རེད། ང་རའི་འབོ་ཆུ་ཁྱེར་བ། ཨ་དེ་དུས་ཙང་ང་གཟུགས་སྐམ་པོར་བྱས་ཁྱེར་ཆུང་མ། ཁོང་དེ་ཁྱོག་ལ་མ་ཁྱོག་ང་རའི་དེ་ཁྱོག་ཁོང་འབོ་ཆུ་བསྣམས། ང་རའི་འབོ་ཆུ་ང་རའི་ཁྱེར་བྱས། རི་ལི་གི་གུང་ནང་ཐར་ཌི་ཀི་ལ་སི་ཚོ་ང་ཚོས་ད་ཁྱང་ཚོས་ཁྱང་ཉམས་མྱོང་ཤ་ཡོད་ཀྱི་མ་རེད། རི་ལི་དེ་ཁང་མི་བེད་ཁང་བསྡད་བྱས། རི་ལི་འགྲོ་རོགས་བྱས། ཨ་ནི་སྒེའུ་ཁུང་ནང་ལ་ངས་འབོ་ཆུ་གཡུག་ཨ་ནི་སྒོའི་ནང་ལ་ཡ་ཚུར་ཐ་ཐ་མ་ཐ་བྱས་དེ་བ་ཟིན་བྱས། ཨ་ནི་བཱས་ཕི་སིན་ཅིག་སླེབས་སོང་ན་ཡང་བཱས་ཕི་གའི་སྒུག་ཡང་བཱས་ཕི་གང་དེ་འབོ་ཆུ་སྐྱེལ་བ། ཨ་ནི་བཱས་ཕི་ཐོབ་རྒྱག་དེ་ཡར་གང་དེ་འཛེགས། ཨ་ནི་ཁོང་འབོ་ཆུ་ཡར་བཏང་། ཨ་ནི་ད་ནི་དཔལ་འབྱོར་བཀའ་ཟུར་དེ་དམ་པ་ཚེ་དབང་ལོ། ཁོང་ཚེ་དབང་དམ་འགྲིག་ལགས། ཁོང་དཔལ་འབྱོར་བཀའ་བློན་གནང་བྱས་བྱས་ནས་གསལ་པོ་ཞིག་དྲན་འདུག་ཁོང་སུད་སི་ལ་དེ་ཙ་ནས་སུད་སི་དེ་བ་བོད་པ་ག་རེ་ལས་ཟེར་བཀའ་བློན་སུད་སི་དེ་བ་ཞིག་ཕེབས་ཐུབ་མ་རེད། གང་ཟེར་འགྲོ་སོང་གནང་ཡ་མེད་གནམ་གྲུ། ཁོང་ཐེངས་གཅིག་ཙ་ནས་སུད་སི་དེ་བ་གཅིག་ལ་གཅིག་ ཕེབས་ཡ་གནང་སྟེ། དེ་ཙང་ང་ལྡི་ལི་མི་སླེབས་ཚེ་ལྡི་ལི་དོན་གཅོད་དྲུང་ཆེ་རེད། ནི་ཁོང་ད་ཕེབས་ཡ་གྲ་སྒྲིག་རེད་ཟེར་ནས་ཁོང་མི་ཁོང་ཁང་སྐུ་ཆས་ནི་ཁས་གནང་མེད་ཟེར་མི་འདུག་འབོག་ཆུ་ད་བྱས་ཡོད་མ་རེད། ད་གནམ་གྲུའི་ནང་ཅེས་སྐམ་ཆེ། ཁོང་མི་ཤོག་སྒམ་དེ་འདྲའི་མི་ཆེན་པོ་གཉིས་ཅིག་བསྣམས་སོང་། ད་ངས་ཁོང་ཞུས། ད་ཁོང་ཤོག་སྒམ་དེ་ཚོ་གནམ་གྲུའི་ནང་གི་དེ་ཁོང་དེ་ག་རེ་ཡིན་ན་ཞུས་པས། ང་དེ་ང་ཁྱེར་ཡོད་སོང་། ག་རེ་ཡོད་ཞུས་པས། ཕིང་། ཁོ་མི་སྐྱ་དུས་ཚ་ཡང་ཐག་ཆོད་འདུག་ཕིང་ཡིན་གསུངས་འདུག་ཁོང་། ད་ཕིང་ད་ཁོང་བབ་རྣམས་ག་རེ་ཡིན་ཞུས། མར་མ་ང་དེ་ཕེ་ལས་སོང་ཕིང་བཙོང་བྱས་ང་གནམ་གྲུའི་གླ་ཆ་དེ། ངའི་གནམ་གྲུའི་གླ་ཆ་དེ་ཚུར་རག་ཡ་དེ་འདྲ་ཡིན་གསུངས་འདུག་ཁོང་དཔེ་ཞེན་པ་བྱས་ཏེ་བསྟན་བཤིག་ཚར་བ། ང་ཚོ་ཨིང་ལན་ནས་ཚུར་སླེབས་ཏེ་ང་མཉམ་དུ་ད་ལྟ་ཚེ་རིང་དབང་རྒྱལ་ཡོད་པ། ཨེ་ཌི་ཊར། རི་བིའུ་ཨེ་ཌི་ཊར། དེ་དུས་ཙ་ནས་ང་ཚོ་ཨིང་ལན་ཐེབས་པ་དེ་དུས་ཙ་ནས་རྣམ་པ་ཚོ་ཁ་ཤས་མཁྱེན་གྱི་རེད། བགྲེས་པ་ཚོ། དེ་དུས་ད་ལྟ་ནུབ་ཕྱོགས་དེ་པ་ད་དུས་ཚོད་རྫོགས་འགྲོ་ལ། ཧི་པི། ཧི་པི་ཟེར་སྐྲ་རིང་པོ། སྐྲ་རིང་པོ་ཞིག་འདྲ་བཞག་ཨ་ནི་དུག་ལོག་བེལ་བོ་ཊམ་ཟེར་བྱས་ནས་མི་ཁྱད་མཚར་འདྲ་གོན་ཡོད་རེད། བྱེད་དུས་ང་གཉིས་ཨིང་ལན་ནས་ཚུར་སླེབས་དུས་ཙ་ནས་ཚེ་རིང་དབང་རྒྱལ་སྐྲ་རིང་ཐག་ཆོད་ཡོད་རེད། ངའི་དེ་སྐབས་པ་སྐྲ་ཆ་སྐྲ་རིང་ཐག་ཆོད་ཡོད་རེད། ཨ་ནི་ཚེ་རིང་དབང་རྒྱལ་ལ་ཨིང་ལན་ལ་ཡ་དེ་ཨི་ཀོ་ནོ་མིག་སི་བྱས་པ་རེད་ཟེར་གྱི། ད་ཨི་ཀོ་ནོ་མིག་སི་བྱས་པ་ཡིན་དེ་དུས་ཙ་ནས་ཨི་ཀོ་ནོ་མིག་སི་བྱས་པ་ཡིན་ད་དཔལ་འབྱོར་ཡིན་རེད་བ། ཁོང་དཔལ་འབྱོར་བྱས་ང་ནང་སྲིད་བྱས། སྐུ་ངོ་ཁོ་གཉིས་ཨམ་རི་སར་དེ་དུས་ཙ་ནས་ད་ལྟ་མི་གའི་བལ་ཉོ་ཡ་དེ་ད་རུམ་འཐག་བཟོ་གྲྭ་མང་པོ་ཡོད་རེད། དེ་ཚོའི་ད་དཔལ་འབྱོར་ལས་ཁུངས་དེ་ནས་བལ་ཉོས། ཨ་ནི་རུམ་འཐག་བཟོ་གྲྭ་ཚོ་དང་དེའི་ད་ཡོང་འབབ་དེ་དཔལ་འབྱོར་ལས་ཁུངས་ཀྱི་ཡོང་འབབ་ཆེ་ཤོས་རེད་བ། ཨ་ནི་སྐུ་ངོ་ཡིན་མིན་མ་ཡང་ཐེངས་གཅིག་ཙམ་ནས་ཚེ་རིང་དབང་རྒྱལ་ཁོ་གཉིས་ཚེ་རིང་དབང་རྒྱལ་གསུང་ཆོས་སོང་ཙང་ཡང་སྐུ་ངོ་མཉམ་དུ་ཕྱིན་པ་རེད། སྐུ་ངོ་མི་གའི་ཕལ་ཆེར་བྱས་ནས་ད་ཟ་ཁང་ཨམ་རི་སར་དེ་བ་སྐྱོ་པོ་དེ་ཡོད་པ། ཁོང་དེ་འདྲའི་ཅིག་ནང་ལ་བཞུགས་ཡོད་ཟེར་བ། ཁོ་ཚེ་རིང་དབང་རྒྱལ་ཟེར་ཁོང་གི་བོང་ཅུ་དེ་ཁྱེར་ཁོ་རའི་བོང་ཅུ་དེ་ཁྱེར། ཁང་པ་དེ་ནང་སླེབས་དུས་ཙ་ནས་ཉལ་ཁྲི་གཅིག་མ་གཏོགས་མི་འདུག་ས། དེ་ཁོ་ཡིན་ནས་ཟེར་ན་ཉལ་ཁྲི་གྲུབ་མ་རེད་ད། ཉལ་ཁྲི་གཅིག་མ་གཏོགས་མི་འདུག་ཨ་ནི་དེ་ཙ་ནས་ཨེ་སི་ད་ཅིག་ཀུ་ལར་ཟེར་མེད་ཙང་རླུང་འཁོར་ཞིག་བཏང་རོགས་ཡག་ག་རེད་པ། ཨ་ནི་ཁོ་མི་ཉལ་ཁྲི་གཅིག་བྱས་ཁང་པ་ཆུང་ཆུང་བྱས་རླུང་འཁོར་ཡོང་རྒྱ་གར་རླུང་འཁོར་ཧྥུ་ཧྥུ་ཧྥུ་བཏང་ཤེས་ཟེར་བ། ཨ་ནི་ཁོང་ཡི་གེ་ཕེབས་ད་ཁོང་དགོན་པ་ལ་ཁོང་ཁོ་ཉལ་ཁྲི་དེ་གཟིམ། ཚེ་རིང་དབང་རྒྱལ་དེ་འོ་དེ་ཐང་དེ་ཉལ་རེ་ཐུག་དགོངས་ཡོད་ཟེར་བ། ཁོང་ད་ཉལ་གཟིམ་གཟིམ་རན་དུས་ཙ་ནས། ཨ་ནི་ཁོང་ད་ཁོང་ཁང་གི་བོང་ཅུ་དེ་མ་ཤི་ན་དེ། གཟིམ་ཡ་བྱེད་ཙ་ནས། ཚེ་རིང་དབང་རྒྱལ་ལ་ཉལ་ཁྲི་གཅིག་མ་གཏོགས་མེད་ཙང་ཁོང་དེ་ལ་ཉལ་ས། བྱས་དུས་ཁོང་སྐྲ་རིང་པོ་ཡོད་རེད་པ། སྐྲ་རིང་པོ་ཡོད་དུས་ཙ་ནས་རླུང་འཁོར་དེ་སྐྲ་རིང་བྱེད་དུས་ཙ་ནས་ཁོང་གི་ཞལ་རས་དེ་བ་དེ་བྱེད་ཡོད་ས། བྱས་དུས་གང་བྱས་འོ་ད་ལྟ་སྐབས་དེའི་གི་མི་དེ་ཚོས་ད་འདི་བྱས་པས་ད་དེ་རེད། དེ་འདྲ་སོང་ཙང་ལས་བྱེད་ཚོ་ཅིག་དེ་འདྲའི་དཀའ་ངལ་ཡོད་པ་དེ་དགོངས་པར་བཞག་ནས་ཨ་ནི་ལས་བྱེད་ནང་ཞུགས་གནང་ཐུབ་པ་ཡིན་ན་ཨ་ནི་དེ་གལ་ཆེན་པོ་རེད་བསམ་འདུག་ད་ལས་བྱེད་ཞུགས་པའི་སྐབས་ལ་ཡང་ཞུགས་ཚར་བའི་རྗེས་ལ་ཡང་ད་ངས་མ་ཉུང་དང་དུས་ཚོད་གལ་ཆེ་ཤོས་དེ་ང་ཚོ་ལས་བྱེད་ཞུགས་པའི་སྐབས་ལ་ཡང་ཞབས་འདེགས་ཟེར་དུས་ཙ་ནས་མི་ལ་ཡང་རོགས་བྱས་ཟེར་ད་རེད་པ། སར་བིས། ད་དེའི་སྔོན་ལ་ད་བཀའ་བློན་ཁྲི་ཟུར་རེད་པ། ཟམ་གདོང་རིན་པོ་ཆེ་ལས་བྱེད་དང་པོ་དང་པོ་བྱས་པ་ཅིག་ལ་ཡ་བཀའ་བློན་ཁྲི་པ་གནང་བའི་མཚམས་ཅིག་ལ་ཡ་བཀའ་གནང་བའི་སྒང་ལས་བྱེད་ཟེར་མཁན་དེ་སར་ཝེན་ཊི་ཟེར་གྱི་ཡོད་རེད། ཨིན་ཇི་ནང་ལ་ཡ་གཡོག་པོ་རེད་ད་གསུངས་གསུངས་སོང་། བྱས་དུས་ཙ་ནས་རིན་པོ་ཆེ་གིས་བཀའ་གནང་སྟངས་དེ་གོ་བ་ལེན་མ་ཐུབ་ཅིག་བྱས་པ་རེད་བསམ་ནས། ཐུགས་ཁག་སེམས་མི་འདུག་ག་ཚོད་ཧོབ་ཏེ་ཁར་འདི་ཉན་མེད། དེ་ངོ་དེ་ཅི་དུ་ཙང་ང་ཚོས་ཀུན་སློང་འཁྱེར་སྟངས་དེ། མགོ་ལ་བསྡད་མཁན་ཡིན་བསམ་རེད་པ། བཀའ་བཏང་མཁན་ཡིན་བསམ། དེ་ལས་བྱེད་ངོ་བོ་ཁོ་མ་རེད་བསམ་གྱི། ལས་བྱེད་ཟེར་མཁན་དེ་གཞན་པ་ལ་ཡ་ད་ཞབས་འདེགས་ང་ཚོས་ཚིག་བེད་སྤྱོད་དེ་རེད་པ། ཞབས་འདེགས་ཞུ་མཁན་ཞིག་བྱས་དུས་ཙང་ནས་མི་མང་ལ་ཡ་ང་ཚོས་སྟངས་འཛིན་བྱེད་པའི་སྐབས་ལ་ཅིག་མཚམས་མཚམས་དེ་འདྲ་ཡོང་བསྡད་འདུག་ངས་དེ་དཔལ་ལྡན་འཛོམས་ལགས་དང་ཁོང་ཚོ་གཞིས་འགོ་ནང་དེ་འདྲའི་སྐབས་ལ་ངས་ང་ཚོ་བཤད་བསྡད་རེད་པས། རེད་པ། ང་ཚོ་སྐད་ཆ་མ། ངས་རྟག་པར་ཞུས་ཏེ། མི་མང་ཅིག་བདེ་སྡུག་ཞུ་ག་ཡོང་དུས་ཙ་ནས་ཨ་ནི་དེ་པར་བླངས་བཞག་ཞིག་འདུག་ཨ། ཅིག་ཤོག་གུ་སྒང་ལ་ཡ་ཅིག་ཡི་གེ་བྲིས་མ་དགོས་ནས་ཅིག་བྲིས། ཨ་ནི་ག་རོ་ལངས་ཚར་སོང་ཨ། དེ་ཁར་བཀོད་པ་ས་འབྱོར་བ། དེའི་སོགས་ཀྱི་རྣམ་འགྱུར་དེ་ཅིག་དཔོན་པོ་ཡིན་བསམ་པ་དང་ཅིག་བཀའ་བཏང་མཁན་ཡིན་བསམ། དེ་ལས་བྱེད་ཀྱི་རྩ་བའི་གི་ངས་དེ་བསམ་སྟངས་དང་ཀུན་སློང་ཁྱེར་སྟངས་འགྲིག་གི་མ་རེད་བསམ། ད་མི་ཁོ་སྒྲིག་འཛུགས་ཀྱི་འགན་འཁྱེར་བའི་འོག་ནས་སྒྲིག་འཛུགས་ཀྱི་མི་སྟངས་འཛིན་དེ་བྱེད་དགོས་པ། ཨ་ནི་བསམ་འཆར་བཤད་ཡོང་བའི་ནས་ཅིག་ཆ་ཚང་བཤད་མ་བཅུག་མ་ཉན་ཡ་བདེ་སྡུག་ཞུས་པའི་ནས། དེ་ཡང་སེ་ཡོང་བསྡད་དང་མི་གཅིག་གི་བདེ་སྡུག་ད་ཅིག་བྱེད་མ་ཐུབ་ཡ་བྱིན་པའི་ནས་བདེ་སྡུག་ཞུ་ག་ཡོང་དུས་ཙ་ནས་བྱེད་མ་ཐུབ་ཡ་བདེ་སྡུག་ཅིག་བཤད་བསྡད་དུས་ཙ་ནས་ད་ཇི་ལྟར་རོགས་བྱེད་ཐུབ་ཀྱི་མ་རེད་པ། དེ་ཁོ་ཆ་ཚང་ཅིག་བཤད་བཅུག་པ་ཡིན་ན། ཆ་ཚང་ཅིག་ཉན་པ་ཡིན་ན་རོགས་བྱེད་མ་ཐུབ་ནས་ཁོའི་སེམས་ནང་ལ་ཡ་ད་ཅིག་ཡག་པོ་ཞིག་ཉན་བསམ་ཅིག་ཡིན། ད་དེ་མེད་པ་བྱས་བྱས་ནས་ད་ཡོང་ཡོད་མ་རེད། ཡོང་ཡོད་མ་རེད། ད་དེ་ཡོང་ཡོད་མ་རེད་ཟེར་ལབ་ཡིན་ན། ད་དེའི་སོགས་ཅིག་ད་ངས་མཐའ་མ་དེ་ཡིན། ད་ག་རོ་ཅིག་ཞུ་བསམ་སྟེ་ད་དུས་ཚོད་མེད་ད། ད་ངས་ལས་བྱེད་དེབ་ཚོ་མཁྱེན་གྱི་རེད། ང་ཚོ་ལས་ཁུངས་ནང་ཚོགས་འཚོགས་དུས་ནས་རྟག་པར་ཞུས་བསྡད་ཡོད་རེད། ང་ཚོའི་ལས་ཁུངས་ནང་ལ་དཔེར་ན། དེང་སང་གནང་གི་ཡོད་མ་རེད། སྔ་མོ་ང་ཚོའི་ཟླ་བ་རེ་རེ་ཟླ་བ་གཉིས་གཉིས་ལ་ལས་བྱེད་ཚང་མ་འཛོམས་བྱས། དང་པོ་རང་དེ་ངས་འདི་བཀའ་འདྲི་ཞུ། ཕྱི་ལོགས་དེ་པ་ང་ཚོའི་ལས་ཁུངས་ལས་ཀ་བྱེད་ཕྱོགས་བྱེད་མཁན་ལ་སྐྱོན་འཛུགས་གར་གར་བཤད་འདུག་དོ། འགྲིག་མི་འདུག་ཅིག་བྱས་མི་འདུག་གཉིས་བྱས་མི་འདུག་ཟེར་མཁན་གར་གར་ཟེར་གི་འདུག་དེ་དེ་སྤུངས་སྤུངས་གནང་ན་ཡག་པོ་འདུག་དེ་འདྲས་ནས་ང་ཚོ་སློབ་གསོ་ལེན་དགོས་རེད། སྐྱོན་འཛུགས་བྱེད་མཁན་དེ། སྐྱོན་འཛུགས་བྱེད་མཁན་ཅིག་བཤད་བསྡད་མཁན་ཡོད་པ་ཡིན་ནའི། དེ་ཏོག་ཙམ་ཕོག་གི་རེད་པ། ང་ཚོ་མི་རེད་པ། གང་བྱས། སྐྱོན་བཤད་མཁན་བྱུང་ན་ལས་ཀ་སོ་སོའི་དཀའ་ལས་སྐྱོབ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་སྐྱོབ། ད་དུང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་བཤད་མཁན་བྱུང་ན། མི་སོང་དུས་ཙང་ཏོག་ཙམ་ཡོང་གི་རེད་པ། ད་ཡིན་ནའི་ཁོ་དེ་ཡོད་པ་དེ་ག་དེ་ཞིབ་ལྟ་ཡིན་ཞིབ་འཇུག་བྱས་ནས། སྐྱོན་ཡོད་པ་ཡིན་ན། ཡར་རྒྱས་ཟེར་ན་འདི་འགྲོ་བ་རེད་པ། སྐྱོན་ཡོད་མ་རེད་ཟེར་ན་སུ་གང་ལབ་ཐུབ་མ་རེད། གང་བྱས། སྐྱོན་ཆེ་ཆུང་རེད་མི་འདུག་ཚགས་ཚུད་པོ་ཞེ་པོ་ཅིག་ཡིན་ཟེར་ནས་དེ་ཡོང་ཡ་ཁོང་མེད་པའི་སྐད་བཤད་བསྡད་པ་རེད། མཐུན་རྐྱེན་མ་འདང་ང་སྐྱོབ་འདི། དེ་འདྲའི་གནས་སྟངས་འོག་ནས་སྐྱོན་འཛུགས་ཡོང་པའི་སྐབས་ལ་ཡ། ཨ་ནི་ལམ་སང་པད། ཁོ་པད། དོ་སྣང་མེད་པ་དང་རྩིས་མེད་བཏང་པ་དང་ཨ་ནི་སྐྱོན་འཛུགས་བྱེད་ལ་ཡ་པད། སྐྱོན་འཛུགས་བྱེད་ཡག་ཅིག་རང་ཅིག་བཤད་མ་ཆོག་པ་བཟོ། དེ་མེད་པ་བྱས་བྱས་ནས་ང་ཚོའི་ལས་འགོ་ལ་ཞུགས་དུས་ཙམ་ནས་སྐྱོན་འཛུགས་ཡོང་མཁན་དེ་གས་གསན། སྐྱོན་འཛུགས་ག་རེ་བཤད་ཀྱི་འདུག་ག་རེ། དེ་རྒྱུ་མཚན་འདུག་མི་འདུག་རྒྱུ་མཚན་འདུག་ན། སྐྱོན་འཛུགས་བྱས་པ་དེ་ངོས་ལེན་བྱས་བསྒྱུར་བཅོས་བཏང་། ཁོ་ཡར་རྒྱས་འགྲོ་ཡ་རེད། སྐྱོན་འཛུགས་བྱས་པ་དེ་གནས་ཚུལ་ཆ་ཚང་མ་ཤེས་པ་བྱས་གོ་ནོར་ཐེབས་བསྡད་ཡོད་པ་ཡིན་ན། སྐྱོན་འཛུགས་བྱེད་མཁན་མི་དེ་ལ་ལམ་སང་འགྲེལ་བཤད་བྱེད་གོ་སྐབས་ཡོང་ཡོད་ན་མེད་ན། དེ་སྤྱིར་བཏང་གི་མང་ཚོགས་ལ་ཡང་ང་ཚོས་ད་ཅིག་འགྲེལ་བཤད་གནང་བཀའ་མོལ་གནང་དུ་ཡོང་པའི་སྐབས་ལ་ཡང་བསམ་ཚུལ་དེ་འདྲ་ཡོང་བསྡད་འདུག་དེ་དེ་འདྲ་མ་རེད་ད། དེ་འདྲའི་ཟུར་བྱས་བྱས་ནས་ང་ཚོའི་གོམས་གཤིས་ནང་ཕྱིན་པ་ཡིན་ན་ཨ་ནི་ལས་ཀ་ཚགས་ཚུད་འགྲོ་ཡ། ཨ་ནི་སེམས་ཐག་ཉེ་རུ་འགྲོ་ཡ། ཨ་ནི་ཕན་ཐོགས་ཡོང་རེད་བསམ་འདུག་བྱས་དུས་ཙང་ནས་འོ་ད་ང་ཚོས་ཡང་འདི་ཡོང་འདུག་རྐུབ་བཀྱག་སྒང་བསྡད་བསྡད་པའི་སྒང་ལ་སྐྱོན་འཛུགས་བྱེད་མཁན་ཡོད་པ་ཡིན་ན། སེམས་ནང་ལ་ཡང་བད་རང་བཞིན་གྱིས་ཁོ། ད་མི་དེ་ལས་ཅིག་ཡོད་པ་ས་སྒེར་ཞེ་པོ་ཅིག་ཕོག་མ་དགའ་ཆགས། ཨ་ནི་སྐྱོན་འཛུགས་ལ་དོ་སྣང་མ་བྱས་བྱས། དེའི་སོབ་བྱས་པ་ཡིན་ན་ཉེ་ཆར་ད་ལྟ་ཨ་རིའི་གི་ཕྱི་སྲིད་དྲུང་ཆེ་ཧི་ལ་རི་ཁི་ལིན་ཏོན་གྱི་ཕྱག་དེབ་ཅིག་ཐོན་ཡོད་རེད། ངས་དེ་ཉེ་ཆར་རང་ཅིག་ཀློག་ཡིན་པས། དེའི་ནང་ལ་ཁོང་དེ་གསུངས་ཤག་སྐྱོན་འཛུགས་བྱེད་མཁན་དེ་ངས་ཨིན་ཇི་ནང་ལ་ཞུ། སྐྱོན་འཛུགས་དེ་སྒེར་གྱི་སྒེར་ལ་ཡང་གནོད་པའི་བསམ་བློ་བཏང་རྒྱུ་ཡོད་མ་རེད། སྐྱོན་འཛུགས་དེ། སྐྱོན་འཛུགས་དེ་གནད་དོན་ག་རེ་འདུག་དེ་བསམ་བཏང་བ་རེད། གལ་ཆེན་པོ་ཅིག་ཁོང་ཨིན་ཇི་ནང་ག་རེ་གསུངས་ཟེར་ན། Criticism, don't take criticism personally, but take it seriously. དེ་ང་རས་ཧོབ་ཁ་ང་དེ་ཉིད་དེ་ཀློག་པའི་སྐབས་ལ། དངོས་གནས་ང་ཚོ་ལས་བྱེད་ཚོའི་དགོངས་པའི་ནང་ལ་དེ་བཞག་ན་དེ་དཔེ་གལ་ཆེན་པོ་རེད་བསམ་འདུག་བྱས་དུས་དགོངས་དག་ངས་ད་ལྟ་ཚུལ་ཐོབ་ཕྱིན་ཟེར། འོ་ང་ད་ལྟ་རྣམ་པ་ཚོ་ལ་ཞུ་བ་དེ་ཡིན། ཐུགས་རྗེ་ཆེ། ལྟ་ཅིག་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་དེ་རིང་འདི་རྣམ་པ་ཚོ་མཇལ་ཡག་གོ་སྐབས་ཅིག་གནང་བ་དང་། ཨ་ནི་རྒྱ་བོད་གཉིས་ཀྱི་འབྲེལ་མོལ་ཐོག་ལ་གཏམ་བཤད་ཅིག་བྱེད་ཡག་གོ་སྐབས་གནང་བ་དེར་ཐུགས་རྗེ་ཆེ་ཞུ་གི་ཡིན། གཞི་རྩའི་ངས་སྔོན་མ་བསམ་འཕེལ་ལགས་ལ་ཡིག་ཐོག་དང་ངག་ཐོག་གཉིས་ཆ་ནས་ང་རང་བསམ་ཚུལ་གཅིག་བསམ་འཆར་བཟོ་འདྲ་གཅིག་དེ་སྤྱིར་བཏང་གཅིག་གི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷན་ཁང་འདྲ་མི་འདྲ་ནས་ཟབ་སྦྱོང་དང་གསུང་བཤད་གཏམ་བཤད་གནང་ཡ་དང་གསུང་བཤད་གནང་ཡ་དེ་འདྲ་མང་པོ་གོ་སྒྲིག་བྱས། ཨ་ནི་མང་བ་དེ་མང་པོ་ཅིག་ཕྱི་ལོགས་ལ་ཨ་ནི་ཅིག་གི་མཁས་པ་དེ་འདྲ་ཕྱི་མི་མཁས་པ་དང་ཉམས་མྱོང་ཡོད་མི་དེ་འདྲ་སྐད་བཏང་སྟེ་ཟབ་སྦྱོང་དང་དེ་འདྲ་གནང་གནང་གི་འདུག་ཡིན་ནའི་ད་ང་ཚོ་བཙན་བྱོལ་སླེབས་ཏེ་ད་ལོ་60་མ་ཟིན་ཟིན་འགྲོ་གི་ཡོད་ཙང་། ཨ་ནི་ད་ལྟ་ཅིག་གི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ཏེ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ན་ཡང་ད་གང་ལྟར་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་བཞག་པའི་མི་མང་པོ་ག་ལ་གང་འཚམ་ཡོད་རེད། དེ་འདྲ་ཡིན་དུས་ཁོ་ན་ཨ་ནི་དེ་ཚོའི་གི་ཉམས་མྱོང་དེ་ཨ་ནི་ལས་བྱེད་གཞོན་པ་དེ་ཚོ་གི་ཅིག་གི་ཕན་ཐོགས་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་ཡོང་ཡ་ཆེད་དུ་ཨ་ནི་དེ་འདྲའི་ཡང་ནི་མང་ཞིག་གིས་གདན་འདྲེན་ཞུས་ཏེ་ཨ་ནི་ཅིག་གི་ལས་བྱེད་གཞོན་པ་མཉམ་དུ་ལོ་ཨ་ནི་དྲི་བ་དྲིས་ལན་ཡིན་ནའི་རེད། གཏམ་བཤད་གནང་ཡ་གོ་སྐབས་དེ་འདྲ་བཟོ་ཐུབ་སོང་ནས་ང་རང་སྒེར་གྱི་ལྟ་སྐོར་ཞིག་བསམ་འདུག་ག་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ག་ཚོད་ཕྱི་རྒྱལ་མཁས་པ་དེ་ཚོ་ག་ཚོད་མཁས་པ་ཡིན་ན་ཡང་བོད་པ་མ་རེད། བོད་པའི་ཉམས་མྱོང་དེ་བསགས་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་ཤི་ཡོད་མ་རེད། ད་ང་རང་ཚོའི་སྤྱི་ཚོགས་རང་ནས་ནི་ཅིག་གི་ལོ་མང་པོ་ཞབས་ཞུ་ཞུས་ཡོད་མཁན་གྱི་མི་ག་ལ་གང་འཚམ་ཡོད་རེད། དེ་ཚོའི་གི་ནི་ཅིག་གི་ཉམས་མྱོང་ཐོག་ནས་ཉམས་མྱོང་བསགས་བཞག་པ་དེ་ནི་གཞོན་སྐྱེས་ཚོ་ལ་ཕར་གསུང་ཐུབ་པ་ཡིན་ན། དེ་གཅིག་ང་རང་ཚོ་གི་སྤྱི་ཚོགས་ཀྱི་དཀའ་ངལ་དང་སོ་སོའི་ང་རང་ཚོ་རང་གི་ནི་གཅིག་མི་ཚེ་དང་འབྲེལ་བ་ཡོད་པ་འབྲེལ་བ་དེ་ཤུགས་ཆེ་གི་རེད་བསམ་གྱི་འདུག་དེའི་ཐོག་ནས་ཡང་ཕན་ཐོགས་ཆེ་བ་མེད་ན་བསམ་སོང་། ད་ད་ནས་ད་ལྟ་རྒྱ་བོད་ཞི་མོལ་གྱི་འབྲེལ་ལམ་ཐོག་ལ། གཙོ་བོ་འདི་མེད་ན་བསམ་འདུག་ད་གང་ལྟར་ང་ཚོ་ཨ་ལས་བོད་ཀྱི་དཀའ་རྙོག་དེ་ང་ཚོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། འདི་གཟིགས་པ་ཡིན་ན་བོད་ཀྱི་དཀའ་རྙོག་དེ་ཆབ་སྲིད་ཀྱི་དཀའ་རྙོག་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་བོད་ཀྱི་དཀའ་རྙོག་སེལ་ཡ་དེ་ཡང་ཆབ་སྲིད་ཀྱི་ཐབས་ལམ་བྱས་ནས་སེལ་དགོས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་དཀའ་རྙོག་དེ་ཚོ་བསམ་ཡག་གི་ལམ་ག་རེ་ག་རེ་ཡོད་པ་ཅིག་འདུག་བལྟས་པ་ཡིན་ན། ད་མང་པོ་ཅིག་དམག་འཁྲུག་དམག་རྒྱབ་ཅིག་གིས་གཅིག་ཐོབ་གཅིག་ཕམ་བྱས་ཏེ་ནི། དཀའ་རྙོག་དེ་དག་རྦད་དེ་སངས་ཐུབ་ཡོད་ན་མེད་ན་གང་ལྟར་འཕྲལ་སེལ་རིང་ག་ལ་གཅིག་ལ་ཐོབ་གཅིག་ཕམ་སྟེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་ཡང་མེད་ན་ད་ཅིག་གི་དམངས་གཙོའི་ཚད་ལྡན་གྱི་ལུང་པ་དང་དེ་འདྲ་ཡིན་པ་ཡིན་ན་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལ་ཡང་ཨ་ནི་ཅིག་གི་མ་མཐུན་པའི་གི་རྙོག་དྲ་དེ་ཡར་ཁྲིམས་ཁང་ལ་བསྐྱལ་ཏེ། ཨ་ནི་དེ་ཁྲིམས་ཐོག་ནས་རྩོད་དེ། ཨ་ནི་ཁྲིམས་ཁང་ནས་ཐག་གཅོད་བྱས་བཞག་པ་གི་དེ་འདྲའི་གི་ཡང་ཆབ་སྲིད་ཀྱི་རྩོད་པ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་མང་བ་ཅིག་དེ་དེང་སང་ལོ་ནས་མང་བ་ཅིག་ནི་ཞལ་མོལ་བྱས་ཏེ། ཨ་ནི་གཉིས་ཆ་གི་ཅིག་གི་མོས་མཐུན་བྱེད་ཐུབ་པ་ངོས་ལེན་བྱེད་ཐུབ་པ་གི་གྲོས་མཐུན་ཅིག་ཐོག་ནས་ཨ་ནི་ཆབ་སྲིད་ཀྱི་དཀའ་རྙོག་དེ་སངས་འགྲོ་གི་ཡོད་རེད་བསམ་འདུག་དེ་འདྲ་ཡིན་དུས་ཁོང་ཨ་ནི་བོད་ཀྱི་དཀའ་རྙོག་དེ་ཆབ་སྲིད་ཀྱི་དཀའ་རྙོག་ཅིག་ཡིན་དུས་ཁོང་ད་ང་ཚོའི་གི་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པའི་གི་འགན་དེ་ད་དཀའ་རྙོག་དེ་སངས་ཡག་གི་ད་འབད་བརྩོན་ག་རེ་ཡོད་ན་བྱེད་ཡག་དེ་རེད། དེ་འདྲ་ཡིན་དུས། རྒྱལ་བ་རིན་པོ་ཆེ་གི་གསུང་བཤད་མང་པོ་ནང་ལ་1970འགོ་དེ་བ་ནས་ད་གང་ལྟར་ནམ་ཞིག་ད་རྒྱ་ནག་གི་གཞུང་མཉམ་དུ་བཀའ་མོལ་ཅིག་གནང་སྟེ་ཨ་ནི་བོད་དཀའ་རྙོག་དེ་སེལ་ཡག་གི་འབད་བརྩོན་བྱེད་ཡག་གི་ལམ་དེ་མ་གཏོགས་ལམ་གཞན་དག་མེད་པ་གི་ད་གསལ་པོ་ཆགས་པ་རེད། རྣམ་པ་ཚོ་གཞོན་པ་ཚོ་གི་ཕལ་ཆེར་ཅི་ཅིན་དེ་དང་པོ་དེ་བ་ལོ་59ང་ཚོ་བཙན་བྱོལ་སླེབས་དུས་གོང་ལོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་བཞག་བསྡད་པ་རེད། 59གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཅིག་བཞག་ཐུབ་པ་རེད། 61ལ་ཅིག་བཞག་ཐུབ་པ་རེད། 65ལ་ཡང་ཅིག་བཞག་ཐུབ་པ་རེད། ཡིན་ན་ཡང་སྐབས་དེ་དུས་གོང་མོ་ད་གནས་ཚུལ་མང་པོ་ཡོད། ད་གནས་ཚུལ་གཙོ་བོ་ཅིག་ནི་རྒྱ་ནག་དེ་དེ་དུས་གོང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་མ་རེད། དེ་འདྲའི་རྐྱེན་གྱིས་ནི་ཡང་དེ་ཡང་ཅིག་རྒྱུ་མཚན་ཆེན་པོ་ཞིག་ཅིག་རེད་བསམ་འདུག་ད་གང་ལྟར་ཅིག་གི་ཞི་མོལ་ཅིག་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་ནི་ཅིག་གི་བསམ་ཡག་ལམ་ཅིག་བཙལ་དགོས་འདུག་ད་དེ་གསལ་པོ་ཞེ་དྲག་ཆགས་པ་རེད་བསམ་འདུག་ད་ཆབ་སྲིད་ཀྱི་དཀའ་རྙོག་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་ཡག་ཐོག་ཏུ་ད་ཅིག་གི་དམག་རྒྱབ་ཀྱི་ཡིན་ན་རེད། ཨ་ནི་ཁྲིམས་ཁང་བཅད་དེ་ཡིན་པ་ཡིན་ན་རེད། ཨ་ནི་ཞི་མོལ་གནང་སྟེ་ཨ་ནི་ཅིག་གི་སངས་པ་ཡིན་ན་རེད། གང་ལྟར་ཅིག་གི་འཐབ་རྩོད་བྱེད་མཁན་དེ་ལོ་ནུས་པ་ཅིག་དང་སྟོབས་ཤུགས་ཅིག་དང་དགོས་ཀྱི་རེད་བསམ་གྱི་འདུག་མེད་པ་ཡིན་ན་ཨ་ནི་སོ་སོའི་གི་ཁས་ལེན་བྱེད་ཐུབ་པ་དང་ཨ་ནི་ཅིག་གི་འདོད་པ་ཁེངས་པ་ཅིག་གི་ཨ་ནི་ཅིག་གི་ཐག་གཅོད་ཅིག་ཡོང་ཡ་ཁག་པོ་རེད་བསམ་འདུག་ད་ནུས་པ་དང་སྟོབས་ཤུགས་དེ་དཀའ་རྙོག་སངས་པའི་གི་ཆབ་སྲིད་དཀའ་རྙོག་སངས་དུས་སྐོར་ནུས་པ་དང་སྟོབས་ཤུགས་ཅིག་དགོས་རེད། ད་འདུག་ང་ཚོ་འདུག་ལམ་སང་མཐོང་བསྡད་ཡ་དེ་དམག་ཤུགས་ཀྱི་དམག་གི་ནུས་པ་དང་སྟོབས་ཤུགས། དཔལ་འབྱོར་དང་ཆབ་སྲིད་ཀྱི་ཨ་ནི་ནུས་པ་དང་སྟོབས་ཤུགས། ཨ་ནི་དེ་ནང་བཞིན་ཞིག་གི་ཡང་ཅིག་གི་དྲང་བདེན་གྱི་ནུས་པ་དང་སྟོབས་ཤུགས། ཨ་ནི་ཆོས་དང་རིག་གཞུང་གི་ནུས་པ་དང་སྟོབས་ཤུགས། ད་དེ་འདྲ་སྟོབས་ཤུགས་མང་པོ་ཞིག་ཡང་ཅིག་གི་ཡོད་རེད། ཨ་ནི་ང་ཚོ་ཚང་མས་གསལ་པོ་ཅིག་མཐོང་མཐོང་ཁ་ལ་རེད། སྟོབས་ཤུགས་རིགས་ཁ་ཤས་ང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་མང་ག་ལ་གང་འཚམ་ཡོད་རེད། ད་དམག་གི་ནུས་པ་ང་ཚོ་ལ་ཡོད་མ་རེད། སྟོབས་ཤུགས་ཡོད་མ་རེད། དཔལ་འབྱོར་གྱི་ནུས་པ་ང་ཚོ་ལ་ཡོད་མ་རེད། གང་ཡོད་མ་རེད། ད་ང་རང་ཚོ་གི་སྟོབས་ཤུགས་དེ་དང་ནུས་པ་དེ་དྲང་བདེན། ཨ་ནི་ད་དབུ་ཁྲིད། མི་རིགས་གཞན་དང་མ་འདྲ་བ་ཅིག་ང་རང་ཚོ་ལ་དབུ་ཁྲིད་ཅིག་ཡོད་རེད། ཨ་ནི་ཆོས་དང་རིག་གཞུང་ནུས་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་གོང་ནུ་དེ་ཚོ་དེ་འདྲ་མང་པོ་ཅིག་ལོ་ཅིག་གཞི་བཞག་སྟེ་ཨ་ནི་ཅིག་གི་དབུ་མའི་ལམ་དེ་ཨ་ནི་ཅིག་གི་དབུ་མའི་ལམ་ཐོག་ནས་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཡག་གི་ཅིག་གི་གཏན་འབེབས་བྱུང་བ་ཞིག་རེད་བསམ་གྱི་འདུག་དེ་ནས་ད་ཞིབ་ཚགས་པོ་བྱས་ཏེ་ཞུ་མ་དགོས་པ་བྱས་ཏེ། དབུ་མའི་ལམ་ཐོག་ནས་ཨ་ནི་རྒྱ་བོད་ཞི་མོལ་བྱེད་དུས་གོང་ལོ། བོད་པའི་ཕྱོགས་ནས་རྨང་གཞི་གསུམ་ཆགས་ཀྱི་འདུག་བསམ་གྱི་འདུག་ཞི་མོལ་བྱེད་དུས་གོང་ལོ། ལོ་རྒྱུས་ཀྱི་གནས་བབ་དེ་བཟོ་བཅོས་རྒྱག་ཡ་མེད་པ་གཅིག་ད་དེ་ཁོང་ཚོས་ནམ་ཡང་རྒྱབ་ཐུབ་ཀྱི་མ་རེད། གཉིས་པ་དེ་བོད་མི་ཡོངས་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཅིག་སྒྲུབ་དགོས་ཀྱི་འདུག་ཨ་ནི་གསུམ་པ་དེ་བོད་རང་བཙན་བསྐྱར་གསོ་མ་བྱེད་ཡ་ཅིག་དེ་ཚོ་གསུམ་དེ་ཚོ་དོན་ཚན་དེ་ཚོ་གསུམ་རྨང་གཞི་ཆགས་ཀྱི་འདུག་བསམ་འདུག་ཨ་ནི་རྨང་གཞི་དེ་འདྲ་ཅིག་ལ་གཞི་བཞག་སྟེ་འབད་བརྩོན་གནང་སྟེ། ཨ་ནི་ཅིག་རྒྱ་བོད་འབྲེལ་ལམ་གྱི་རིམ་པ་དེ་འདྲ་ཡང་དབྱེ་བ་གསུམ་ནང་ལ་བྱས་ན་འགྲིག་གི་མེད་ན། 1979ནས་ཨ་ནི་ཅིག་གི་1993བར་དུ་བྱས། ཨ་ནི་93ནས་2001བར་དུ་བྱས། ཨ་ནི་2002ནས་ད་2010བར་དུ། ཨ་ནི་དེ་1900 79ནས་93བར་དུ་ད་དུ་གཟིགས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མིང་ཐོག་ནས་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ད་ཐེངས་མ་མང་པོ་རྒྱ་ནག་ལ་ཕེབས་པ་རེད། དེ་ནང་བཞིན་བོད་ནང་ལོ་ཨ་ནི་གཅིག་གི་བོད་ཀྱི་དངོས་ཡོད་གནས་སྟངས་ཨ་ནི་གཅིག་གི་གཟིགས་ག་ཕེབས་མཁན་གྱི་སྐུ་ཚབ་ཚོགས་པ་བཞི་ཞིག་ཕེབས་ཡོད་རེད། དེ་ནས་ཨ་ནི་གཅིག་གི་ད་ལྟ་གཅིག་གི་འབྲེལ་མོལ་གྱི་རྟོག་ཞིབ་ཚོགས་ཆུང་མི་གསུམ་བྱས་པ་ཐེངས་མ་གཉིས་ཕེབས་པ་རེད། བསྡོམས་ཏེ་དེའི་ལོ་14གྱི་ནང་ལོ་ད་གང་ལྟར་སྐུ་ཚབ་དང་སྐུ་ཚབ་གཟིགས་ལྟ་སྐོར་ཚོགས་པ་དང་ཨ་ནི་གཅིག་གི་དེ་འདྲའི་འདྲ་མི་འདྲ་སྐུ་ཚབ་ཐེངས་19ཙམ་ཕེབས་ཡོད་པ་འདྲ། ཨ་ནི་དེ་ནས་1993ནས་2001བར་དུ་ད་འབྲེལ་བ་ཆད་པ་རེད། འབྲེལ་བ་མེད་པ་ཆགས་པ་རེད། ཨ་ནི་2002ནང་ལོ་ནས་ཡང་ཅིག་འབྲེལ་བ་དེ་མཐུད་རྒྱབ་ཐུབ་སྟེ། ཨ་ནི་སྐུ་ཚབ་ཚོགས་ཆུང་དང་སྐུ་ཚབ་རྣམ་པ་ཚོ་ད་གང་ག་བསྡོམས་པ་ཡིན་ན་རྒྱ་ནག་ལོ་ཐེངས་མ་དགུ་ཐམ་པ་འགྲོ་ཐུབ་པ་རེད། ཨ་ནི་ཐེངས་མ་གཅིག་ཕྱི་ལོགས་ལོ་རྒྱ་མིའི་གཞུང་ཚབ་སུའུ་ཙེར་ལན་ལ་རྒྱ་མིའི་གཞུང་ཚབ་ནང་ལོ་ཨ་ནི་གཅིག་གི་ཐུག་སྟེ་ཨ་ནི་ཞལ་མོལ་གནང་ཐུབ་པ་རེད། དེ་འདྲ་ཡིན་དུས་ཁོང་ད་ད་ལྟའི་གི་ད་ད་ལྟའི་གནས་སྐབས་རུ་2010ནས་ད་ལྟ་བར་དུ་འབྲེལ་བ་ཆད་པ་རེད། འབྲེལ་བ་ཆད་ཡག་གི་རྒྱུ་མཚན་འདྲ་མི་འདྲ་མང་པོ་ཆགས་བསྡད་ཀྱི་ཡོད་ཀྱི་རེད་བསམ་འདུག་རྒྱུ་མཚན་གཅིག་ནི་ད་གང་ལྟར་བྱེད་ཀྱི་ཐེངས་མ་10ཙམ་ཞིག་ཐུག་འཕྲད་བྱུང་སྟེ། ཡིན་ན་ཡང་བོད་ཀྱི་དཀའ་རྙོག་སེལ་སངས་ཡག་ཆེད་དུ་མདུན་ལ་གོམ་པ་ཆེན་པོ་གཅིག་བརྒྱབ་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་ནི་བོད་ནང་ལོ་ད་ཅིག་གི་གནས་སྟངས་དེ་ཛ་དྲག་ཆེ་རུ་ཕྱིན། ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ཡང་མཁྲེགས་རུ་མཁྲེགས་རུ་ཕྱིན་པ་རེད། ཨ་ནི་སྐུ་ཚབ་གཉིས་སྐུ་ཚབ་ཀྱི་ལས་འགན་ནས་དགོངས་པ་ཞུ་དུས་གོང་ལོ། སྐུ་ཚབ་གཉིས་རྒྱ་ནག་ལ་ཕྱིན་ཏེ་སྐད་ཆ་བཤད་ཡག་གི་རྒྱ་ནག་སུ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་ཟེར་ནས། རྒྱ་ནག་གི་དབུས་འཐབ་ཕྱོགས་གཅིག་གྱུར་གྱི་རྒྱུན་ལས་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུང་མཉམ་དུ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཁོ་རང་ཐེངས་མ་མང་པོ་ཐུག་པ་རེད། ཨ་ནི་2000 ག་དུས་ཡིན་ན་10ཡིན་ན་11ཡིན་ན་ཅིག་ཁོ་རང་གི་རྩོམ་ཡིག་དེ་འདྲ་ནང་ལོ་ད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཐོག་ལ་འཛིན་པའི་སྲིད་བྱུས་དེ་ལོ་ཅིག་གི་བཟོ་བཅོས་རྒྱག་དགོས་འདུག་འགྱུར་བ་གཏང་དགོས་འདུག་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ནང་ལ་གྲངས་ཉུང་མི་རིགས་ལ་སྤྲད་བཞག་པའི་གི་ཐོབ་ཐང་གི་མང་པོ་ཅིག་གང་ག་མེད་པ་བཟོ་དགོས་འདུག་གྲངས་ཉུང་མི་རིགས་ཀྱི་ཨ་ལེ་ཅིག་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་ཚོ་མེད་པ་བཟོ་དགོས་འདུག་ཨ་ནི་ཅིག་གི་གྲངས་ཉུང་མི་རིགས་ལོ་ནི་ཅིག་གི་རང་སྲིད་རང་སྐྱོང་གི་གནས་བབ་དེ་ཡང་མེད་པ་བཟོ་དགོས་འདུག་དེ་འདྲ་བྱེད་དུས་གོང་ཕྱོགས་གཅིག་ནི་བོད་ནང་གནས་ཚུལ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ཕྱོགས་གཞན་དག་ཅིག་ནི་ད་ལོ་འདི་ག་ཚོད་རིང་ག་སྐད་ཆ་བཤད་ས་གི་རྒྱ་མི་གི་རྒྱ་ནག་གི་གཞུང་གི་སྐུ་ཚབ་དེ་གི་ད་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་ཚོ་ཡང་མེད་པ་བཟོ་གི་འདུག་ལབ་དུས་ཁོང་ནུ་ད་སྐད་ཆ་བཤད་ས་གཞི་མེད་པ་བཟོ་འདྲ་ཅིག་ཆགས་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ལྷག་དོན་དུ་ཨ་ནི་བོད་ནང་ལོ་ད་ཅིག་ཛ་དྲག་གི་གནས་ཚུལ་ཛ་དྲག་ཆེ་རུ་འགྲོ་ཙང་ཨ་ནི་སྐུ་ཚབ་གཉིས་ཀྱིས་འགན་མ་བཟོད་པ་བྱས་ད་འབད་བརྩོན་ག་ཚད་བྱས་པ་ཡིན་ན་ཡང་ད་ལྟའི་མདུན་ལ་གོམ་པ་ཅིག་རྒྱབ་ཐུབ་ཀྱི་མེད་ཙང་ཨ་ནི་དེ་ནས་ལས་འགན་དེ་ནས་དགོངས་པ་གནང་རོགས་བྱེད་དུ་ཞུས་པ་རེད། ད་ད་ལྟའི་གི་གནས་སྟངས་འདུག་སེ་ཅིག་གཟིགས་པ་ཡིན་ན། ཡིན་ན་ཡང་ད། ངས་འདུག་སེ་བལྟས་དུས་གོང་དུ་དེ་འདྲ་སྐུ་ཚབ་ཚོ་རྒྱ་ནག་ལ་ཕྱིན་ཏེ་སྐད་ཆ་བཤད་ཡ་དེ་སྐད་ཆ་མང་པོ་བཤད་པའི་གི་ཐད་ཀར་འབྲེལ་བ་ཡོད་དང་མེད་དེ་ཚོ་གང་ཅིག་ལབ་ཐུབ་མ་རེད། མཇུག་མ་ལོ་མང་པོ་ཅིག་གི་ཉམས་ཞིབ་བྱས་ནས་ཕུད་ཚེ། ཡིན་ན་ཡང་། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་གཏན་འབེབས་བྱེད་ཡ་ཆེད་དུ་ཁོ་རང་ཚོ་གིས་བོད་ཀྱི་ལས་དོན་ཚོགས་འདུ་ཟེར་གྱི་བསྐོང་གི་ཡོད་རེད། 2010ལོ་ཁོང་ཚོས་ཀྱི་བོད་ཀྱི་ལས་དོན་ཚོགས་འདུ་དེ་འཚོགས་པའི་སྐབས་ལོ། དེ་སྔོན་ལོ། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གྱི་ད་ཅིག་གི་ལས་བྱེད་པ་དང་སྐུ་ཚབ་དེ་འདྲ་ཡོང་སྟེ་ཚོགས་འདུ་དེ་ཚོགས་བསྡད་ཀྱི་ཡོད་རེད། 2010འི་ནང་ལོ་ད་ཚོགས་འདུ་དེ་ཚོགས་དུས་གོང་ལོ་བོད་ཡོངས་རྫོགས་ཀྱི་ས་ཁུལ་ནས་ལས་བྱེད་ཡོང་དེ་འདྲ་བྱས། དེ་ཡིན་ཙང་རྒྱ་ནག་དེ་ནས་ག་རེ་གསལ་པོ་ཆགས་ཀྱི་འདུག་ཟེར་ན། རྒྱ་ནག་གཞུང་ནས་ཡིན་ན་ཡང་ད་བོད་ཀྱི་བོད་མི་ཚང་མ་དང་བོད་ཀྱི་ས་ཁུལ་ཚང་མ་ལ་གཅིག་གྱུར་གྱི་ཆབ་སྲིད་ཅིག་སྲིད་ཇུས་བྱེད་དགོས་ཡག་གི་ངོས་འཛིན་སུ་འདྲ་ཅིག་བྱུང་པ་དེ་གསལ་པོ་ཆགས་བཞག་བསམ་འདུག་དེ་ད་ཅིག་ཕལ་ཆེར་ཅིག་གང་ལ་ཟེར་ན། ང་ཚོའི་ཕྱོགས་ནས་རྒྱ་ནག་གཞུང་ལ་ཞུ་དེ་ཡ་དོན་ཚན་གལ་ཆེ་ཤོས་དེ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ལྗོངས་དགོས་ཡོད། ད་བོད་རིགས་ཚང་མ་ཨ་ནི་རང་སྐྱོང་ལྗོངས་གཅིག་གི་འོག་ལ་གནས་ཡ་དེ་ད་མེད་དུ་མི་རུང་བའི་གི་ཨ་ནི་ང་ཚོའི་ལངས་ཕྱོགས་ཅིག་རེད། ད་དེ་གསལ་བཤད་བྱས་བསྡད་ཡོད་རེད། དེ་ནས་ད་ལྟ་ཅིག་གི་ཉེ་ཆར་དུ་བ་ལོ་བོད་ནང་ལ་ཚོགས་འདུ་ཅིག་རྒྱ་ནག་ལ་བོད་ཀྱི་གྲངས་ཉུང་མི་རིགས་དང་ཐོག་ལ་ཡང་ཅིག་གི་ཚོགས་འདུ་ཅིག་ཚོགས་ཤག་ཚོགས་འདུ་ཚོགས་དུས་སྐོར་ཚོགས་འདུ་དེ་ནང་ལ་ཨ་ནི་ཅིག་གི་མི་རིགས་དབྱེ་འབྱེད་བྱས་ནས་འགྲིག་གི་མ་རེད་ཟེར་ཏེ་གནད་དོན་གལ་ཆེན་པོ་ཅིག་རེད་ཤག་ད་ཨ་ནི་ས་གནས་མི་རིགས་ཀྱི་སྐད་ལོ་སྐད་ཡིག་ལོ་སྲུང་སྐྱོབ་བྱེད་དགོས་རེད། ཡར་རྒྱས་གཏང་དགོས་རེད། དོན་ཚན་ཡན་དག་གལ་ཆེ་བ་ཅིག་ལོ། རྒྱ་རིགས་དང་མི་རིགས་ཡན་དག་ས་གནས་ཅིག་གྲངས་ཉུང་མི་རིགས་ཅིག་གི་ས་གནས་ནང་ལས་བྱེད་པ་བསྐོ་བཞག་བྱེད་དུས་གོང་ལོ་ཕ་གིའི་ལས་བྱེད་པ་བྱེད་དུས་གོང་ལོ་ས་གནས་དེ་གི་མི་རིགས་ཀྱི་སྐད་སྦྱང་དགོས་རེད། སྐད་ཤེས་དགོས་རེད། དེ་འདྲ་ཡིན་དུས་གོང་ད་ལྟ་ང་རང་ཚོ་གི་དེ་དང་དེ་འདྲ་བ་གི་ཅིག་གི་དོན་ཚན་ཁ་ཤས་ཅིག་ནམ་རྒྱུན་ཅིག་རྒྱ་ནག་གཞུང་ནས་ཅིག་གི་གོ་ཡ་མེད་པ་དང་མ་ཤེས་པ་གི་དེ་འདྲའི་གི་དོན་ཚན་གནད་འགག་ཅིག་གནད་འགག་ཡོད་པ་ཁ་ཤས་ཅིག་ཉེ་ཆར་ཚོགས་འདུ་དེ་ནང་ལ་གྲངས་ཉུང་མི་རིགས་ཐོག་ལ་འཛིན་པའི་སྲིད་བྱུས་སྐོར་ལ་གོ་བསྡུར་བྱེད་དུས་སྐོར་ལ་ཅིག་གི་ཐག་གཅོད་སུ་འདྲ་བྱེད་དང་གསལ་པོ་བཟོས་ཡོད་པ་འདྲ། དེ་འདྲ་ཡིན་དུས་ཁོང་ད་ལྟ་བར་དུ་འདས་པའི་གི་ལོ་རྒྱུས་བལྟས་པ་ཡིན་ན་79་ནས་ཨ་ནི་ཅིག་2010་བར་དུ་དེ་འདྲ་གཟིགས་པ་ཡིན་ན་གསལ་པོ་ཅིག་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་བོད་དབང་བསྒྱུར་བྱས་ཏེ་ད་1950་ཐམ་པ་ནས་བརྩིས་ནས་ལོ་60་ལྷག་ཅིག་གི་འགྲོ་བསྡད་ཀྱི་ཡོད་རེད་ཟེར། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ཡང་སེ་ཡང་སེ་འགྱུར་བ་དང་ཡང་སེ་ཡང་སེ་འགྱུར་བ་བཏང་སྟེ་འགྲོ་བསྡད་ཀྱི་ཡོད་རེད། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་ཡིན་ནའི་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དང་བོད་ཀྱི་དཀའ་རྙོག་དེ་ག་འདྲ་སངས་དགོས་ཀྱི་ཡོད་པའི་ལམ་ཅིག་རྙེད་མེད་པ་དེ་གསལ་པོ་ཞེ་པོ་ཞིག་རེད་བསམ་འདུག་ཨ་ནི། གཉིས་ནས་1979་ནས་ད་ལྟ་བར་དུ་ཐེངས་མ་མང་པོ་དེ་ག་ཚོད་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཏུ་མཉམ་དུ་ལ་ཐུག་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། དེ་ཐུག་དགོས་ཡ་མེད་པ། བོད་དེ་ཁོ་རང་ཚོ་ནམ་རྒྱུན་ཅིག་ཡོངས་གྲགས་བྱས་ཏེ་བཤད་བསྡད་ཡ་ཅིག་ནི་རྦད་དེ་ལྷིང་འཇགས་ཡིན་པ་དང་བོད་མི་བོད་ནང་ལ་ཡོད་པའི་བོད་མི་ཚང་མ་སྐྱིད་པོ་ཡིན་པ་ཅིག་དེ་འདྲ་ཡིན་ཙང་། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་ཐོག་ལ། རྒྱ་ནག་གཞུང་ལ་བོད་ཐོག་ལ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་རྡོ་ནང་ལ་བརྐོས་བཞག་པ་ཞིག་མེད་པ། ཁོ་འགྱུར་བ་རྟག་པར་ཞིག་འགྲོ་བསྡད་འདུག་བ། དེ་འདྲ་ཡིན་དུས་ཁོང་ད་ལྟའི་ཅིག་གི་རྒྱ་ནག་གི་དབུ་ཁྲིད་གསར་པའི་དེ་གི་ཞི་ཅིན་ཕིང་གི་འོག་ལ་ཡིན་པའི་ཡ། ང་ཚོས་འབྲེལ་བ་བསྐྱར་གསོ་ཅིག་བྱེད། འབྲེལ་བ་བསྐྱར་གསོ་ཅིག་བྱས་ཏེ། ཨ་ནི་ཡང་ཅིག་གི་ཁོར་ཡུག་ཡག་པ་ཅིག་གི་ཁོར་ཡུག་བཟང་པ་ཅིག་གི་སྐབས་ལ་ཁོར་ཡུག་བཟང་པ་ཅིག་གི་ཐོག་ནས་ནི་ཅིག་རྒྱ་བོད་ཞི་མོལ་བསྐྱར་གསོ་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཡོང་ཡ་ལ་རེ་བ་ཆེན་པོ་ཡོད་རེད་བསམ་ནས་ངས་འདུག་སེ་བལྟས་བསྡད་པ་ཡིན་ན། དཔེ་འདྲ་ཆ་བཞག་པ་ཡིན་ན། གཅིག་གལ་ཆེ་ཤོས་ཅིག་རྒྱ་ནག་ནང་ལ་ད་དེང་སང་ཅིག་གི་བོད་ཀྱི་གནད་དོན་ཤེས་མཁན་ག་ལ་གང་འཚམ་ཅིག་མང་པོ་ཆགས་ཡོང་གི་འདུག་བ། སྔོན་མ་བརྩིས་པ་ཡིན་ནའི། ཨ་ནི་ཤེས་པ་གཅིག་པུ་མ་རེད། དངོས་གནས་ཅིག་རྒྱབ་སྐྱོར་བྱེད་མཁན། གདུང་སེམས་མཉམ་སྐྱེད་བྱེད་མཁན། འདི་ལྷག་དོན་དུ་ནི་ཅིག་བོད་ཀྱི་ ཆོས་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལོ་ད་དད་གུས་བྱེད་མཁན་དེ་ད་ཇེ་མང་ཇེ་མང་འགྲོ་གི་ཡོད་པ་ད་གསལ་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་ཡིན་ཙང་དེ་འདྲས་མཐོང་གི་འདུག་དེ་འདྲས་ཡིན་ཙང་ངས་འདུག་སེ་བལྟས་པ་ཡིན་ན་ཅིག་གི་འབྲེལ་བ་བསྐྱར་གསོ་བྱེད་ཐུབ་ཡ་བྱེད་དང་ཡང་ཅིག་བསྐྱར་དུ་ཞི་མོལ་ཡོང་ཡ་གི་གོ་སྐབས་དེ་ཆེན་པོ་ཞེ་དྲག་རེད་བཞག་བསམ་འདུག་ད་དེ་ཡོང་བ་ལ་དེ་སྤྱི་བཏང་ཅིག་སྤྱི་ཡོངས་ནས་བལྟས་པ་ནི་དེ་བཟང་པོ་ཞེ་དྲག་ནི་བོད་ནང་ལ་ད་གིན་སྐུ་ངོ་གིས་གསུངས་སོང་། བོད་ནང་ལ་ཡོད་པའི་བོད་མི་ཅིག་གི་སེམས་ཤུགས་དང་སྙིང་སྟོབས་ག་ཚད་ཅིག་ཡོད་པ། ད་དེ་ནང་བཞིན་ཅིག་གི་ང་རང་ཚོ་བཙན་བྱོལ་ཡོད་པ་དང་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་ཡོད་པའི་བོད་མི་ཚོ་གིས། ད་བོད་ནང་ལ་ཡོད་པའི་བོད་མི་ནང་བཞིན་གནང་བ་ནང་བཞིན། བོད་ནང་ཡོད་པའི་བོད་མི་ཚོ་གིས་སེམས་ཤུགས་འཁྱེར་བ་ནང་བཞིན་བྱས་ཏེ་ང་རང་ཚོ་ཕྱི་ལོགས་ཡིན་ན་ཅིག་ནུས་པ་ཅིག་བསྒྲིགས་ཏེ་དཀའ་ལས་རྒྱབ་ཐུབ་པ་ཡིན་མེད་ན་ནི་གོ་སྐབས་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ངས་གོ་སྐབས་ཆེན་པོ་ཞེ་དྲག་མཐོང་གི་འདུག་ད་དེ་བཞག་བཞག་ག་རེད་ད། འོ་སོ་འོ་སོ་བཞག་སོ་ལབ་གི་འདུག་བཞག་བཞག་ངས་ད་གིན་ཅིག་ཞུ་ཡ་བྱས་ཤག་དགོངས་དག་ལས་བྱེད་གསར། སྐལ་བཟང་རྒྱལ་མཚན་ལགས། ད་དབུ་སྐྲ་དཀར་པོ་ཆགས་ཚར་འདུག་བ། བསྡད་ཡོད། ཁོ་རང་ངས་ད་རྣམ་པ་ཚོ་མཁྱེན་གྱི་མེད་ན། ཁོ་རང་ཆུང་ཆུང་སྒང་ལ་ཡ་སུད་སི་ཕེབས། ཕ་གིར་སློབ་གྲྭ་ཐོན་ཚང་མ་བྱས། ད་ངས་འདི་ངས་ཤེས་ཀྱི་རེད། ཁོ་རང་ཕ་གིར་ཕྱག་ལས་ཡག་པོ་བཞག་ཡོད་རེད། སློབ་གྲྭ་ཐོན། སུད་སི་དངུལ་ཁང་ཅིག་ནང་ལ་ཡ། དེ་ངས་གསལ་པོ་ཤེས་ཀྱི་འདུག་ཁོ་རང་དངུལ་ཁང་ནང་ནས་ཡར་གནས་རིམ་འཕར་འགྲོ་མཁན་བྱས་བྱས་ནས་ཁོ་རང་སྒེར་གྱི་འཚོ་བའི་མདུན་ལམ་བསམ་བཏང་བས་སུད་སི་ལ་ཡ་ད་ཚོད་ཁོ་རང་དཔལ་འབྱོར་ཆེན་པོ་ཆགས་ཚར་ཡོད་ཀྱི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་སུད་སི་དེ་བ་ཆུ་རྣམ་པའི་སྒང་ལ་གཞོན་སྐྱེས་དེ་འདྲའི་གཞུང་ཞབས་ཞུ་ནི་ཡག་པོ་ཡོད་རེད་ཟེར་བཀའ་གནང་ནས། ཨ་ནི་ཁོ་རང་ལས་ཀ་དེ་གཡུག་བཞག་རྡ་རམ་ས་ལ་ཚུར་ཡོང་ཕེབས། ཨ་ནི་ཕྱི་འབྲེལ་ནང་ལ་ཡ་ཉམས་མྱོང་བསགས། དེ་ནས་བྱས་ཙང་ད་དབུ་སྐྲ་དཀར་པོ་འདྲ་མ་ཆགས་བར་དུ་ལ་ཡ་གང་བྱས་མི་བྱེད་ཚར། ད་ཁོ་རང་སྒེར་ལ་ཡ་བལྟས་ཡོད་ན་ད་ཁྱད་ཤ་ཡི་བྱུང་ཡོད་ཀྱི་མ་རེད་དེ། ད་ལྟ་མེད། སྐུ་ཚབ་དེ་ད་དེ་སྔ་ལ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ད་བོད་རྒྱ་ཞི་མོལ་དེ་ན་ད་ལྟའི་ཕ་གིའི་བཀའ་ཤག་གསར་པའི་ཐོག་ནས་ཨ་ནི་ཡུ་རོབ་སྤྱིའི་ད་ཡུ་རོབ་ནང་ང་ཚོ་དོན་གཅོད་མང་པོ་ཡོད་རེད་པ། དོན་གཅོད་གསུམ་ཡོད་རེད་དེ། ཨ་ནི་ཡུ་རོབ་སྤྱི་ལ་ཡ་ད་ལྟ་དམིགས་བསལ་སྐུ་ཚབ་མུ་མཐུད་འདི་གནང་བྱས་འདི་ཞུ་བར་བྱ་དུས་ཙ་ནས། རྣམ་པ་ཚོས་དེ་ཚོའི་ཅིག་དགོངས་པ་ལ་ཡ་འཁོར་ཡག་གི་ད་ལྟ་ངོ་སྤྲོད་ཞུ་བ་དེ་ངས་ད་གིན་ཞུ་དགོས་བསམ་ནས་མགྱོགས་མགྱོགས་ཅིག་བྱས་ཤག་དགོངས་དག་དགོངས་དག་ཞུ་བ་ཡིན། ཁོང་རྣམ་པ་གཉིས་ད་རེས་དེ་ཆིབས་བསྒྱུར་གནང་བྱས། ཅིག་གི་ལས་བྱེད་ཚང་མ་ལ་ཅིག་བཀའ་སློབ་སྙིང་བསྡུས་དངོས་གནས་དཔེ་གོ་རྒྱུ་ཡོད་པ་གཟབ་ནན་གནང་སོང་བསམ་བསམ་ཅིག་ངས་ཏོག་ཙམ་དྲན་གྱི་འདུག་ཅེས་ཐུགས་རྗེ་ཆེ་ཞུ་བ་ཡིན། ལྷག་པར་དུ་མ་འོངས་པ་ལ་ད་ཅིག་གི་ད་ནི་ཁོང་རྣམ་པ་གཉིས་ཀྱི་གནས་ཚུལ་བོད་དང་བོད་ད་གང་ཅི་ཕྱི་ནང་གཉིས་ཀྱི་གནས་ཚུལ་དང་འབྲེལ་བ་ཆགས་བསྡད་པའི་གནས་ཚུལ་རྒྱུས་མངའ་ཤུགས་ཆེན་པོ་ཡོད་པ་སོང་ཙང་ཅིག་ང་ཚོ་དུས་ཚོད་ཏོག་ཙམ་མང་ཙམ་བྱས་ཅིག་གི་བར་དེ་འདྲའི་ཐོག་ཅིག་གསུང་བཤད་གནང་ཡག་གི་གོ་སྐབས་ཅིག་གནང་རོགས་གནང་ཟེར་བྱས་ང་ཚོ་གི་མ་འོངས་པར་ཞུ་གི་ཡིན་ལ། དེ་ཁོང་རྣམས་ཀྱི་ཐུགས་ལ་བཞག་རོགས་གནང་ཟེར་ང་ཚོས་ཞུ་གི་ཡིན། དེ་དཔེ་གལ་ཆེན་པོ་ཞེ་པོ་སོང་ཙང་དེ་ཨ་ནི་མ་འོངས་པ་ལ་ང་ཚོ་ཁོང་རྣམས་ཀྱི་འདི་པ་ཆིབས་བསྒྱུར་གནང་བའི་སྐབས་ཅིག་ལ་ཡང་ཁོ་དུས་ཚོད་འདྲ་པོ་དེ་ཏོག་ཙམ་ཕར་རིང་ཙམ་བྱས་ཅིག་དེ་འདྲ་ཅིག་ཞུ་ཆོག་ཅིག་བྱས། ཨ་ནི་ད་རེས་དེ་ཕེབས་ཐུབ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན་ལ། ལྷག་པར་དུ་ཁོང་རྣམ་པ་གཉིས་དུས་ཚོད་བྲེལ་བ་ཚ་པོ་ཡོད་རེད། དེ་ནི་དེ་འདྲ་ཅིག་ཁོང་རྣམ་པ་ཚོ་དེ་ཕེབས་བྱས་དེ་ནི་བཀའ་སློབ་གནང་ཡ་དེ་འདྲ་གནང་ཡ་དེ་ལ་ཨ་ནི་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚབ་ཞུས་ནས་ད་ལྟ་ཐུགས་རྗེ་ཆེ་ཞུ།